དྲ་ལམ་རྒྱང་སྒྲོག་བརྙན་འཕྲིན་ཁང་། མཚོ་སྔོན་ཞིང་ཆེན་མི་རིགས་སྐད་གློག་བརྙན་འཕྲིན་བརྒྱུད་འཕྲིན་ལྟེ་གནས། དེ་མིན་རྩེ་ཁོག་རྫོང་སྲིད་པ་རྒད་པོའི་སྲོལ་རྒྱུན་རིག་གནས་དར་སྤེལ་ཚད་ཡོད་སྤྱི་གཉེར་ཁང་བཅས་ཀྱིས་འགན་སྒྲུབ་བྱས་ནོ་གི། ཀྲུང་གོ་གློག་འཕྲིན་ཐེངས་ཡས་རྟགས་མའི་བོད་ཀྱི་གཏམ་དཔེ་གདན་ཞུའི་འགྲན་བསྡུར་སྐབས་གསུམ་པ་གི་རྟིང་རྩོད་ཀྱི་རིམ་པ་ད་ལྟ་འུ་ཆོས་དངོས་སུ་འགོ་རྩོམ་རྒྱུ་ཡིན། དེས་ན་ཁ་སང་ཕྱི་དྲོ་ནས་ད་དེ་རིང་སྔ་དྲོ་གི་བར་འདི་འུ་ཆོའི་བསྐྱར་འགྲན་གྱི་ཁྲོད་ཀྱི་འགྲན་ཞུགས་པ་མྱི་22ཀྱི་ཁྲོད་ནས་དེ་རིང་ཕྱི་དྲོ་གི་རྟིང་རྩོད་ཀྱི་ཁྲོད་འདི་ཚུད་ལོ་ནི་ཟིག་གི་འགྲན་ཞུགས་པ་14ཡོད་གི། དེས་ན་འགྲན་ཞུགས་པ་14བོ་འདི་གི་ད་ལག་གི་སྲབ་ལྕོག་འཐེན་ཉན་ནི་མ་རེད། རྐང་ངས་འོབ་ཆེན་གནོན་ཉན་ནི་མ་རེད། ད་རྟ་ཞོན་ནས་ལམ་མ་ཆས་རན་སོང་ནི་རེད། རྟེའུ་བཟུང་ངས་ནགས་འགྱོ་རན་སོང་ནི་རེད། ད་འདྲ་འདྲ་ཨེ་རེད་འགྲོ་ཡི་ལྟ་དགོ་ནི་རེད། བྱང་མ་ཨེ་རེད་རྒྱུག་ཡི་ལྟ་དགོ་ནི་རེད། རྒྱུག་གི་བྱང་མ་ལ་དགོ་རེད། བཤར་གི་རལ་གྲི་རྡོ་བརྒྱབ་ན་ད་བུ་ཁྱོད་ལ་ཧག་གི་ང་ཡི་གྲི་ཀ་ལྷང་ང་བཀར་ཡོང་ནི་རེད། དེས་ན་རྟིང་རྩོད་རིམ་པ་གི་ཐོག་དང་པོ་གར་སྟེགས་བརྒྱུད་ནས་འགྲན་བསྡུར་བྱེད་མཁན་ཡིན་ན། འགྲན་ཞུགས་ཨང་རྟགས་དང་པོ་ཚེ་རིང་དབང་ཕྱུག་ར། འགྲན་ཞུགས་ཨང་རྟགས་གཉིས་པ་གཡུང་དྲུང་དབང་རྒྱལ། འགྲན་ཞུགས་ཨང་རྟགས་གསུམ་པ་ཧ་བྱ་གསེར་གླིང་གསུམ་པོ་རེད། ཆ་བོ་བརྗོད་གཞི་ཡིན་གྱི་ན་གཟུ་བ་ཟིག་ར་གྱོད་པ་ཟིག་གཉིས་ཀྱི་བར་གྱི་གྱོད་གཞི་རེད། དེས་ན་གཟུ་བ་གི་གཟུ་བ་དབང་མ་བྱིན་ན་བཟས། འགྲོ་ན་བའི་ཅ་ནས་བསད་ནོ་དེ་ངན་བཟས་ད་ལས་གྱོད་རྒྱག་དགོ་གི། གྱོད་པ་གི་གཟུ་བའི་ལས་རྒྱུ་འབྲས་ཀྱི་རྒྱ་ལུང་དྲང་མོ་མ་འཐེན། ཤིང་གྲུ་བཞི་གི་བྲེ་ཁ་དྲང་མོ་མ་བཅད་ཟེར་ད་ལས་གཟུ་ལོག་གྱོད་པའི་མི་འཁུར་ཟེར་ད་ལས་གཟུ་བ་འདི་གྱོད་པ་གི་གྱོད་རྒྱག་དགོ་གི། དེས་ན་ཧ་བྱ་གསེར་གླིང་གཟུ་བ་གི་ད་འདི་གཉིས་ཀྱི་བར་གི་གཟུ་བ་འདི་ར་གྱོད་པ་འདི་གཉིས་ཀྱི་བར་གི་གྱོད་དེ་གཟུ་རྒྱག་དགོ་གི། རེད་གོ། ད་དེ་རིང་ང་མཚོན་ནས་སོང་ན། ཨོ་ཉི་ཟླ་ཟུང་གི་འབྲེལ་ལས་སེང་གེ་གདོང་གི་འཛོམས་མེད། ཉི་ངོ་ལྷ་ངོ་འཕྲོད་ལས་ལྷ་ངོ་ཉི་མ་ཤར་རེད། ཁོ་ཚེ་ཕྱི་མ་འདྲེན་པའི་བྱང་ཆུབ་ཀྱི་བླ་མ་ཧེ་མེད་དྲུང་། ཚེ་ད་ཐང་སྤྱོད་པའི་དབང་ཆེན་གྱི་དཔོན་པོ་ཐོན་ཡོད་གི། ཨོ་ཡ་དེ་ཡིན་ན། ད་ད་སང་ཡིན་ན། ཁོ་གཟའ་སྤྱོད་པའི་འབོ་དོན་ཟིག་ར་རྒྱལ་པོ་ལྷང་འཛུགས་དོན་ཟིག་གཅིག་ཡོད་གི། དེ་དོག་དེ་གང་རེད་ཟེར་ན། ཨོ་ད་ཐོག་མར་ཡིན་ན། སྐྱེ་བོ་རབ་ཟིག་གི་གཏམ་བཤད་ན། འདི་བྱ་རྒོད་པོ་གི་གནམ་འཕང་རྟ་ཁ་འདྲ་འདྲ། འདི་ལོང་སི་ཁྲེ་མི་ཐུག་གི་ཡིད་སེམས་ཁུར་གི་ཡོད་ནི། སྐྱེ་བོ་འབྲིང་ཟིག་གི་གཏམ་བཤད་ན། གླག་རག་མོ་གི་རི་སོ་སྟབས་ཁ་འདྲ་འདྲ། འདི་ཁུར་གི་ཕྱོགས་ནས་ཁྲག་མི་བརྩི་གི་ཡིད་སེམས་ཡོད་ནི། ཡ་སྐྱེ་བོ་ངན་ཟིག་གི་གཏམ་བཤད་ན་ར། འདི་ཧུ་རུན་སྔོན་མོ་སྒམ་པོ་འཐེན་འདྲ་ཟིག་ཨ་ཡོང་ང་། འདི་རང་གི་ཉེ་ཐག་མི་གཅོད་རྒྱུ་གི་ཡིད་སེམས་ཡོད་ལ་ཟེ། འདི་ན་ཆ་མ་ཆོ་གི་གཏམ་ཟིག་བཤད་ཁོ་ནས། དེ་གཅིག་ཡིན། གཉིས་གི་ལ་ཁེ་ཡིན་ན། ད་སྐྱེ་བོ་རབ་ཟིག་ག་མཚོན་ན། ཁུར་གེ་གོ་ཐང་ཀིར་ཟིག་ག་ཚང་རྒྱུ་ཚང་ནི་རེད། ཨོ་འདི་ཐིག་གི་འདྲ་གི་ཐང་ཁ་སྟོན་ནི་རེད། འདི་འཇོ་ཕྱི་འདྲ་གི་འཇོ་ཕྱོགས་སྟོན་ནི་རེད། འདི་ཕྱོགས་ཚུལ་ཆེ་ཡི་ནམ་འཕང་སྟོན་ནི་རེད། ཚིག་བཤད་ན་བར་སྣང་རྒྱུ་ལས་བཤད་ནི་རེད། འདི་ཐ་མ་ཉབ་དེ་ར་རང་བདེ་ཡིན་ནི་རེད། ཨོ་ཡ། དེ་གི་སྐྱེ་བོ་འབྲིང་ཟིག་ག་མཚོན་ན། ཁུར་གེ་དགའ་བའི་སང་ཟིག་ག་ཚང་རྒྱུ་ཚང་ནི་རེད། ཨོ་ཡ་འདི་འོབ་ཆེན་འདྲ་གི་གསོ་ས་ཡོད་ནི་རེད། འདི་སྔ་ཕྱི་འདྲ་གི་འབྱར་ས་ཡོད་ནི་རེད། འདི་ཨ་མཆོག་འདྲ་གི་འབབ་ས་ཡོད་ནི་རེད། ཚིག་བཤད་ན་བསླབ་བྱ་གཅིག་གིས་བཤད་ནི་རེད། འདི་ཐ་མ་ཉབ་དེ་ར་རང་བདེ་ཡིན་ནི་རེད། ཨོ་ཡ། དེ་ནས་སྐྱེ་བོ་ངན་ཟིག་ག་མཚོན་ནས་སོང་ན། འདི་བསམ་པ་བཙོག་ནོ་བཙོག་འདྲ་འདྲ་ཟིག་ཡིན་ནི་རེད། ཁོ་སྒྱུར་སྡུག་ཆེ་ནོ་ཧོ་ཚིག་གི་རྫུན་འདྲ་འདྲ་ཟིག་ཡིན་ནི་རེད། ཨོ་ཡ། འདི་ཚིག་བཤད་ན་བཙོག་གི་སྐྱུར་སྐྱུར་ཡིན་ནི་རེད། ད་དེ་རིང་འདི་མོ་ཡིན་ནི་མ་རེད། ཨོ་དེ་གཅིག་ཡིན། གཉིས་གི་ལ་ཁེ་ཡིན་ན། ད་གྱོད་ཟེར་གོ་ནོ་འདི་མཚོན་ནས་སོང་ན། ཁུར་གེ་གྱོད་འདི་ཨ་སྔོན་གི་དགུང་ན་འོ་ཁྲི། འདི་འཇའ་ཚོན་གི་ཁུ་ཀ་ཟིག་ག་རིག་ནི་རེད། འདི་གཡུ་གི་མཚར་ལྟས་ཡིན་ནི་ཡོད་ནི་རེད། ཡང་ཡོང་གི་ཁོང་གི་ལས་ནི་ཡོད་ནི་རེད། རེད་དྲ་རེད། གྱོད་ཟེར་གོ་ནོ་འདི་རག་ལ་ཧོང་སོང་གི་ཉི་མ། ད་ཆ་ལ་ལི་ཨ་དུམ་དབའ་ར་རེད། ཆ་ལ་ལི་བ་མ་འདབ་རྒྱུད་རེད། འདི་གཡུ་གི་སྨོན་པ་རྒྱག་ཡང་ཡོང་གི་སྨོན་ལམ་ཡིན་ཡོད་ནི་རེད། རེད་དྲ་རེད། ད་གྱོད་འདི་ས་ཧོང་སོང་གི་ཉི་མ། ཁོ་ས་སྐྱོན་གི་ཆག་འདྲ་འདྲ། རི་བུག་གི་ཧོ་འདྲ་འདྲ། ཡི་དྭགས་ཀྱི་སྐེ་འདྲ་འདྲ། འོ་སེ་ར་ཐུག་ན་མི་འདོན། སེ་ར་རིག་ན་མི་འདོན། འོ་འདི་མོ་ཡིན་ནི་རེད། དེ་དག་གི་དེ་ཡིན་ན། ད་དམར་ནག་གྱོད་གི་ནང་ང་རྫུན་འཇོག་ནི་མ་རེད། ཁོ་ལག་སོང་ལག་སྟོར་ནང་ང་མར་འཇོག་ནི་མ་རེད། སྲིན་པོ་མགོ་དགུའི་ཁོག་ག་གར་འཇོག་ནི་མ་རེད། དེ་དག་གི་དེ་ཡིན་ན། འདི་ཚོ་གྱོད་གི་མི་འཇོག་པ་ནམ་ཞིག་ཡིན་ཟེར་ནི་རེད། ད་དྭངས་མ་དུང་གི་མགོ་མ། ནམ་མཁའ་སྤྲིན་གྱི་ཐོག་མ། ངི་ཁ་གཉིས་ཀྱི་རྩོད་དོ་གྲི་མག་ཅན་གོ། ཨོ་ཡ། སྙིགས་དོ་མཆི་མ་ཅན་གོ་དེ་གང་རེད་ཟེར་བཏང་ན། བོད་པའི་སྟག་ཤར་འདི་མཚོན་གྱི་ན། དྭངས་མ་དུང་གི་མགོ་མ་ཡིན་གྱི་ན། རྐང་མགོ་སྒུར་སྒུར་གཤོག་གི་སྔ་བ་ཟིག་ཉ་ཁུག་གི་གཤོག་གི་གཞུག་མ་ཟིག་ད་ལེ། ཨོ་ས་ཆག་གཅིག་ཆག་གཉིས་བརྒྱབ་ལེ། ཆག་གསུམ་ལྟག་གི་བཞག་ཨོ་ངའི་ཁེ་བཟང་གི་སྒོ་ཡར་འཇོག་ལོག་གི་བཞག་སྒོ་མར་འཇོག་ལྡོག་གི་མནན། ཨོ་ཡ། ངའི་ཁིར་སྒོ་ལམ་སྲང་ཚིག་ག་གཟིགས་ད་ལེ། དར་དཀར་བོ་ལག་བཟུང་། རྟ་ར་ར་བཞི་ག་ཆི་ལི་ད་ལེ་ཡིན་ན། ཨོ་ཡ། ང་གཟའ་ཨག་ད་འདྲི་ནི་ནི། སྐད་ཐོག་དེ་བཤད་ནོ་ཡིན་ན། མྱི་དང་གི་ཆི་ཟེར་གི་ཟེར་ན། ཨོ་ཁྱོད། འཇིག་རྟེན་འདི་ནས་དབང་བཟོ་ལག་བཞག་ནི་ཡིན། ཁྱིམ་ཆུ་ལག་བཞག་ནི་ཡིན། ཨོ་ཡ། དེ་ན་ཕྱི་ལ་རྩམ་པ་རྒྱ་བཟང་ལ་ཁོང་ཁ་ནི་གི་བར་ན་གཟའ་རྒྱུད་ཙིག་ཡོད། གཟའ་རྒྱུད་དེ་གང་རེད་ཟེར་ན། ཨོ་ཡ། ཁོང་གི་ཞི་མོ་རྩམ་པ་རྒྱ་བཟང་གི་ཞི་ལི་བདའ་བཏང་ང་ཟེར། འདི་དོག་འདི་ལ་ཁ་ནས་འདི་རང་དབང་དྲང་ཞིག་ནས་ཁོ་ཉེ་རིང་མེད་པའི་གཏམ་ཟིག་བཤད་དགོས་གི་ཟེར། ཡོ་བཟར་མེད་པའི་ཐུག་ཟིག་རྒྱག་དགོས་གི་ཟེར། ཨོ་ཡ། ང་དུག་ཡག་བདའ་འདྲི་ནི་ཡིན་ནི་ཟེར། དེའི་སྐབས་ཐོག་དེ་ཡིན་ན། ཁིར་གི་ང་བསྟོད་བསྔགས་གང་མང་བརྒྱབ་ནི་རེད། ཨོ་ད་བསྟོད་པ་ཡིད་སུ་ཟིག་བཤད་ཀྱི་ན། ང་ཁྱོད་རི་མ་མགོ་གི་དམར་རྒྱལ་སྦོམ་ར་འདི་མགོ་ཐག་ན་རྨ་ཡོད་ཡོངས་རྫོགས་ཡིན་ཟེར་གོ་གི། ལྷ་མ་འཁྲིག་གི་བསང་རྡོ་ཁེར་ཆེན་འདི་ཁྱོད་འཁྲིག་ཐག་ན་ལྷ་སྲིན་སྡེ་བརྒྱད་ཡིན་ཟེར་བཤད་ད། ང་ཁྲི་ལྡེ་སྟོང་ཕྲག་ཚིག་གི་ཐུབ་ནོ་ཡིན་ཟེར་གོ་གི། ཨོ་ཁྲི་ཁོ་བླ་མ་ངག་རྒྱག་ནོ་ཡིན་ཟེར་གོ་གི། ང་ཆུ་བཞི་སྒང་དྲུག་གཏམ་གི་བསྐོར་ནོ་ཡིན་ཟེར་གོ་གི། ཨོ་ཡ། ཆི་ཁི་ཡིན་ནི་ཨ་ལན་ཐེབས་སུ་ཡིན་ཟེར་གོ་གི། སྐབས་ཐོག་དེ་ཁིར་གི་བཤད་ནོ་ཡིན་ན། ཨོ་ཡ། དཀར་བོ་མི་ནང་ང་ཀན་འདི་ཟིག་རི་མཐོན་པོ་གོ་གི་ཀན་ཐོང་ཟིག་ངི་སྔ་ན་ཡོང་ངི་བཤད་ནོ་གང་རེད་ཟེར་ན། ཁྱོད་ད། ཀོང་ཇོ་བདེ་ཆེན་མཚོ་ཆེན་འདིའི་ནང་གི། མྱི་བརྒྱ་བའི་མྱི་བརྒྱ་དཔོན་ན་ལྟ་སུ་ཡིན་ཟེར་གོ། ཞབས་བརྒྱ་བའི་ཞབས་བརྒྱ་ཆུང་ང་ལྟ་སུ་ཡིན་ཟེར་གོ། ཁྱོད་ད། བློ་རིག་གི་རང་སྡེ་སྐྱོང་ནོ་ཡིན་ཟེར་གོ། ཨོ་ཡ། གཉིས་ཧར་ལྟའི་བུ་ལོན་འཁོར་ནོ་ཡིན་ཟེར་གོ། སྐབས་ཐོག་དེ་ཡིན་ན། ཁོང་ཆོ་ཆོ་རྒྱ་དེ་འགྲིག་ཅན་ན་ཚིག་ག་རེ་སུ་ཡིན་ཟེར། ཕྱི་ནམ་ངན་རང་མོ་ལག་ག་རེ་སུ་ཡིན་ཟེར། དེ་དོག་གི་དེ་ལ་ཁ་ནས་ཁོང་ཆོ་ད། ཨོ་ཡ། ཁྱོད་མཚོ་ནས་སོང་ན་ད་བེར་ནག་པོ་བཟུང་བེར་ལྟ་སུ་ཡིན་ཟེར་ང་བཤད་གི། ཧྲབ་སི་མ་བཟུང་ངས་རྟ་ལྟ་སུ་ཡིན་ཟེར་བཤད་གི། ཉི་མ་དེ་ཡིན་གྱི་ན་ཁོང་ཁ་གཉིས་ཀྱི་ཁྱོད་ད་ཆི་ཐག་གི་གཅིག་ཁྱོད་ལ་གཏོང་ར། ཆི་བཤད་ཤི་ལ་བཟི་བཟི་ད། ཚིག་རྩ་དགེ་སྦྱོར་གི་ཡིན་ཟེར་གོ་གི། ཨ་ལོང་གི་ཕ་ཁ་ཡིན་ཟེར་གོ་གི། བླ་མ་གི་ལུང་རྒྱུན་ཡིན་ཟེར་གོ་གི། མཚམས་པ་གི་སྒྲུབ་ཕུག་ཡིན་ཟེར་གོ་གི། མྱི་རབས་གི་གཏོར་མ་ར། ཨོ་ཡ། དེ་ཡིན་ཟིག་ད་ལི་ནི། ང་གཟའ་གདན་འདྲེན་ཟིག་ཡིན་ནི་ཡིན། དེ་མིན་ནི། ང་རྩ་བཞི་བོའི་ཁུ་ཡི་སྔོ་ལོ་དུ། ང་ཡོང་ནོ་མི་འདྲ་བའི་ནོ་ཡིན། གཡུ་ཕྲུག་གི་མེ་ཏོག་སེར་ཆེན་དུ། ང་སྐྱེས་ནོ་མི་འདྲ་བཏབ་ནོ་ཡིན། དུ་བསྡད་ན། འོ་དེ་ཡིན་ན། ཁོང་ཁ་གཉིས་ཀྱི་ཁྱོད་ལ་ངེས་སོང་ན། ཕྱི་ལ་རྩམ་པ་རྒྱ་དེ། ཨོ་ཡ། བོད་པའི་སྟག་ཤར་བཟང་གི་ཞི་མོ་འདི་ཆི་གི་བདའ་ཟིག་ཟིན་ན། ལུས་ཤ་ཁྲག་ཤིང་ལོ་མགོ་གཏོར་བཏང་ཟིག་ཨ་ལུས་ལྷ་ཕྲུག་མེ་ཏོག་འདྲ་བོ་ཡ། གཅིག་མིན་ན། ཁའི་སྟོང་སོ་སུམ་ཅུ་ས་བསྐོར་བཏང་ཟིག་ཨ་སྟོང་སོ་དུང་རྐང་ཅན་གོ་ཡ། གཅིག་མིན་ན། སྙིག་ཆ་ག་ཅན་གོ་རེ་སྐྱ་བཏང་ཟིག་ཨ་ཆ་ཆེན་གཟམ་ཆོག་འདྲ་བོ་ཡ། གཅིག་མིན་ན། རྣམ་ཤེས་ཕྱི་མ་འཕྲང་ང་སྐྱ་བཏང་ཟིག་ནང་སེམས་ཡུལ་མར་མེ་འདྲ་བོ་ཡ། ད་འོང་དེའི་ཆེ་ཚུལ་ཡ། ཙི་གེ་ཟིག་གི་མིན་ནི། འདོད་ཡོན་ལ་མི་ཤི་ག་རུ་བཞག་ཧང་བཏང་ཟིག་གོ། ཨ་ཤི་རེ་གོ་ན་ཤི་རེ་གོ། དེ་ཡིན་ན། ང་རང་གི་ཡིན་ན། ངི་ཁ་བདེ་བློ་བདེ་བྱ་གི་ད་ནི་གི། སྐབས་ཐོག་དེ་ཡིན་ན། ང་ཁྲོམ་ཐོག་ཚོགས་ཐོག་ནས་ཤོད་ཟེར་མཁན་ཇེ་མང་རེད་ལ། ངི་ཤར་སྒམ་ཚེར་སྒམ་ཐག་གི་ད་ནི་གི། ང་རོ་ཐོག་ཐར་ཐོག་འབོད་མཁན་ཇེ་མང་ཡིན་ནི་སྐབས་ཟིག་ཡིན། དེའི་སྐབས་ཐོག་དེ་ཡིན་ན། ང་སྤྱིར་མཚོ་ནས་སོང་ན། ཅང་ཅན་གི་མྱི་ཟིག་མིན་ནོ། ལྕགས་ཅན་གི་རྟ་ཟིག་མིན་ནོ། འོན་ཏེ་མཛོ་བདག་ག་མཛོ་བོའི་ལོ་རྒྱུས་རེད། རྟ་བདག་ག་རྟ་བོའི་གོང་ཚུལ་རེད། ས་ཨར་སྒམ་རང་གི་ས་ཆ་རེད། རྟ་འདོ་བ་རང་གི་ལག་སྐྱེས་རེད། རེད་དྲ་ར། ད་བིས་སི་ས་ནས་གཅིག་ཡོང་དགོ་ནི་རེད། ཁོ་ཀི་སི་ས་ནས་གཅིག་བཤད་དགོ་ནི་རེད་ཟེར། ང་རང་གི་རང་ཚོད་གི་རྒྱུ་འབྲས་གི་རྒྱ་མ་ཚད་ལ་ཟེར། ཉེ་རིང་མེད་གི་གཏམ་བཤད་ལ་ཟེར། ཡོབ་ཟེར་མེད་གི་ཐུག་བརྒྱབ་བ་ཟེར། བ་དུ་ཆི་གི་བརྒྱབ་ད་ཟེར་ན། སྐབས་ཐོག་དེ་ཡིན་ན། མྱི་དང་བཟང་གི་ཞི་མོ་མེ་ཏོག་སྐྱིད་དེ། ངི་ཧར་རྒྱུད་འབྲོང་ང་བལྟས་ན་ར་རྩེ་གནམ་མ་ཟུག་ནས། མར་རྒྱུད་འབྲོང་ཡ་བལྟས་ན་ཁོ་རྔ་བདག་ས་ཡ་འགྲོ་ནས། སོག་ནག་20་ཐམ་པ་བྱིན་ན། ཨོ་ཡ། དེ་མི་ཚད་གི། རྟ་མཆོག་རྒོད་པོ་བླ་མའི་སྲུང་མདུད་ཅན། རྔོག་ཆེན་རྔོག་ཆུང་ཉི་ཟླ་ཁ་སྤྲོད་ཅན། ཨོ་ཡ། ཁོག་སྟོད་ཡོད་ཀ་སེང་གེའི་འགྱིང་སྟབས་ཅན། ཁོག་སྨད་ཡོད་ཀ་སྟག་གི་མཆོང་རྩལ་ཅན། རྟ་མཆོག་འདི་འདྲ་ས་སྟེང་འདི་ན་དཀོན་ནི། ཨོ་ལེ། རྟ་རྒོད་མ་ལྔ་བྱིན་ན། དེ་དག་གི་དེ་ཡིན་ན། དེ་རེད་ད་ཚོ་ཡིན་ན། ངས་སྐྱོན་འདི་འདི་གི་བཤད་ཡོད། དེ་མི་ཚིག་གི་ལ་ཁའི་གསེར་སྲང་སྟོང་གི་མྱི་ཟིག་ཡིན་ན། འོ་ཁྱོད་འགྱོ་ན་འགྱོ་སུ་ཟིག་ར་འདུག་ན་འདུག་སུ་ཟིག་དགོས་རྒྱུ་རེད། སྐབས་ཐོག་དེ་ཡིན་ན་རྒད་པོ་བོད་པའི་སྟག་ཤར་དེ་འོ་ཁྱོད་ཁོས་ཟིག་ཟོས་བཏང་ཟིག་སྙོམས་ཟིག་མྱངས་བཏང་ཟིག་རྒྱུ་མཚན་གི་སྟེང་ནས་ཡིན་ན་ཁ་སང་དེ་རིང་ཡིན་ན་ཁྱོད་ཉིན་དཀར་འགྱོ་རྒྱུ་ཉི་མ་ངོ་ཚ་མི་དགོས་ནི། འོ་ནི་མོ་འདུག་རྒྱུ་ཟླ་ངོ་ཚ་མི་དགོས་ནི། འོ་ཡ། ཁྱོད་ཕྱི་ཧྲུལ་དེ་ངོམ་ན་ཆོག་ནི། ནང་རང་དེ་བསྟན་ན་ཆོག་ནི། འོ་ཡ། དེ་མོ་ཟིག་ཁྱོད་ཆི་ཟིག་དགོས་གི་ཟེར་ན། མྱི་དེང་སང་གི་མཛུབ་ཤོག་གི་སྒེར་ལེན་གི་ལ་ཁ་ཡིན་ན། དམངས་སྒོར་5000་ར། ཁྲིམས་ལུགས་ཁ་བདག་གི་ལྷ་རྗེ་ཟིག་ངས་འབོད་གི་བཞག་ཟེར། འོ་དེ་ཡིན་ན། ད་ཁ་སང་དེ་རིང་ད་ཆི་ཟིག་རེད་ཟེར་ན། མྱི་དང་གི་ཨ་ལུ་ཁ་འདྲེ་ལེགས་དག་གི་འཕང་ལུ་ཁ་ཕྱིན་ཆད་སྐོར་རེད། ཡོང་གི་ད་ལས་ཡིན་ན། ཁྱེར་རྒྱག་ག་སོར་རྒྱུག་ཟེར། ཨོ་ཡ། ཆབ་སྲིད་ལ་འདབ་ཤི་ཟིག་ད་ལས་ནི། ད་ང་གཟའ་ཁྱོད་མ་དྲངས་ཟེར་གོ་ནི་རེད། ང་རང་གི་སེམས་ནས་ཡིན་ན། ཁྱོད་སེ་ཧ་མི་དགོས་ནོ་ཆེ་ཆུང་མེད་བསམ་ཡོད། ཨོ་ཡ། གཏམ་ཨ་ཕས་བཤད་ན་ཉེ་རིང་མེད་བསམ་འདུག་དེ་ཡིན་ན། དེ་རིང་ད་ཁྱོད་ཆི་ཟིག་བཤད་ཀྱི་ཡོད་ནི། ཨོ་ཆི་ཟིག་འདོན་གྱི་ཡོད་ནི། ཁྱོད་ར་ཧ་གི་ཁ་ཚིག་གཡུག་དང་ཁ་འདྲ་འདྲ་ཟིག་བཤད་གོ་ནི་རེད། ཁྱོད་སེར་གྱི་ལས་ཉི་མ་ཤར་དང་ཁ་འདྲ་འདྲ་ཟིག་བཤད་གོ། ཁང་བ་ཡུལ་བཟང་གོ་དཀར་སོང་ཁ་འདྲ་འདྲ་ཟིག་བཤད་གོ་ནི་རེད། རིག་པ་ཡི་སྤྱིར་རྒྱང་འཐོར་སོང་ཁ་འདྲ་འདྲ་ཟིག་བཤད་གོ། ཨོ་ཡ། ཁྱོད་ཉིན་ཚིག་ལོག་ཀ་བཤད་ཀྱི་ཡོད་ནི་ཟིག་བཤད་གོ་ནི། ཉིན་ཚིག་ལོག་ཀ་ངུ་གི་ཡོད་ནི་ཟིག་བཤད་གོ་ནི་རེད། ཁྱོད་རྟ་ར་ར་ཟིག་ཁི་གི་བུད་དང་ཁ་འདྲ་འདྲ་ཟིག་བཤད་གོ་ནི་རེད། ཁྱོད་བུད་ནི་མི་ཚིག་ཅིག་འཚེར་དང་ཁ་འདྲ་འདྲ་ཟིག་བཤད་གོ་ནི་རེད། ཁྱོད་རྐང་གཉིས་གི་ཟིག་འོར་རྡོ་ཅིག་ཟེར་ནི། ལུས་ཟིག་ཟིག་འོལ་ཅིག་ཟེར་ནི་ཟིག་བཤད་གོ་ནི་རེད། དེ་མིན་ན། ཁྱོད་དང་ཀ་སྐུར་ཟིག་ཤབ་ཀི་བླངས་དང་ཁ་འདྲ་འདྲ་ཟིག་བཤད་གོ་ནི་རེད། ཁྱོད་བླངས་ནི་མི་སྲིད་ཅིག་བུད་དང་ཁ་འདྲ་འདྲ་ཟིག་བཤད་གོ་ནི་རེད། ཁྱོད་དུང་སྐུ་ཟོ་སྙན་བླངས་ཟེར་ནི། དུང་ལུང་ཟོ་ཆ་ཁོ་མེད་ནི། སྐབས་ཐོག་འདི་ཡིན་ན་ད། ཨོ་ཡ། ཅི་ལྟ་འདོད་ཡིན་ནི་ཟིག་ལྕགས་ཀི་ཤོར་འདྲ། གཉིས་ས་ཤིང་ཐང་རི་མོ་སྐྱོ་རེ་ཟིག་ཡོད། ཨོ་ཡ། ཁྱི་མདའ་ལི་མའི་སྣེ་མོ་སྲང་གི་ཤོར་འདྲ། གཉིས་ཀྱི་སྲོག་མ་རོ་རོ་འཕྲ་ལྟ་རེ་ཟིག་ཡོད། ད་ཁ་སང་དེ་རིང་ཡིན་ན་ད། གཉིས་ཀ་ཁྱོད་ལ་ཆད་ནི་ཡིན། ཤིང་གི་འཁྱག་ནི་ཡིན། ཉི་མ་དེ་རིང་ང་མཚོན་ནས་སོང་ན་ད། ཁྱི་ང་འགྲོ་ན་བའི་ད་ལི་ཇ་གི་སྣོག་ནི་ཡིན། ཨོ་རྒྱུ་མཚན་དེའི་སྟེང་ནས། སེམས་བསམ་པའི་སྟེང་ནས་ཅིག་འཁྲུལ་ད། དེས་ན་ད་དེ་རིང་ཉི་མ་ཧན་ཆད་ནས། གཉིས་ཀྱི་བདུན་གསུམ་21ག་ཁོ་སྐྱོ་གི་དཔའ་མཁར་དགུང་གི་རྩི་ག་ཡར་རྔམ་ཁ་ཅན་གོ་སུ་རག་ཅིག་ལྟ། ཉིན་ཞག་ཉི་མ་ཐུན་ཟིན་ན་ཁོ་གཏམ་ནག་ཚིག་གི་རྡོག་རིས་ཟིག་ལ་ཡ་ཁ་ཆེ་ཅན་གོ་སུ་རུ་ལྟ། ཨོ་ཡ། དེའི་རྒྱུ་མཚན་རང་དབང་གྲངས་ཤིག་ནས་ཡིན་ན། ད་དེ་རིང་གཟའ་གོང་དང་ལྷ་མྱི་རྒན་གསུམ་ཨོ་ངས་གཅིག་བུས་ཡོད། དེ་རིང་ང་མཚོན་ནས་སོང་ན། ཨོ་ཡ། གཟའ་གཟབ་ལ་རྒྱལ་པོ་ཁྲི་བཞུགས་ས་ཟིག་གཟའ་ལུང་གསེར་གི་གཉའ་ཤིང་ཁྲི་ལ་བཞག་ས་ཟིག་ཨོ་ཡ། གཟའ་སྐར་བསམ་པའི་དོན་བུ་ས་ཚིག་ས་ཟིག་གི། ད་གཡུ་འབྲུག་སྔོན་མོ་དགུང་ང་འགྱོ་དོན་ཟིག་ཨོ་ཡ། རྒྱལ་པོ་རིགས་གསུམ་མགོན་པོ་ས་ཚིག་ས་ཟིག་ཙི་ཏག་རྡོ་རྗེ་ཕ་ལམ་ཐང་ང་བཞག་ས་ཟིག་གི། ཨོ་ཡ། ཨ་ནི་གི་ཕྱི་རྒྱ་གར་ཀ་གི་དབོན་དོ་ག་ཤི་རི་རེ་ཟིག་གཅིག་འདོན་དགོ་ག་ཟེར། རྡོ་རྗེ་ཁྲི་ལས་སྐེ་ནེམ་སོང་ངས་ཁོ་ས་ལེ་ལེ་ཟིག་གཅིག་སྤྲོད་དགོ་ག་ཟེར། ཡ་དམ་ཅན་བར་དོ་ཐང་ང་ཟླ་བས་ཁོ་ཨོ་རེ་རེ་ཟིག་གཅིག་ངོམ་དགོ་ག་ཟེར། གནམ་ལྕགས་རལ་གྲི་ཤབ་ཀི་བྱིན་ངས་ཁོ་ཨོ་ལམ་ལ་མ་ཟིག་གཅིག་བཤར་དགོ་ག་ཟེར། འདི་ལ་ཁ་ནས་ཡིན་ན་ད། དེ་རིང་ད་ཁྱི་ཚལ་མ་འདུག་ཚིག་ག་ཁོག་ཡ། ཨོ་ཡ་བཤར་མ་འདུག་རྒྱོ་ག་ཁོག་ཡ། དེ་ཤེས་ར་ད། ཨ་ནི་གི་འདྲ་འདྲ་རི་འབྲོག་ག་གཅིག་ད་ཁོ་བྱང་མ་རི་རྒྱུ་ག་གཅིག་ད། ཁྱོད་ཁོ་ཡ་ཡིན་ན་བཞུགས་ཨ་གཅིག་ལྟ་དགོ་ནི་རེད། ཁོ་ཁྱོད་ཀི་མི་བདེ་བཞུགས་ན་ཡོད་ནི་རེད། ཨོ་ཡ་ཁྱོད་བྱང་མ་ཡིན་ན་སྔ་ན་གཅིག་ལྟ་དགོ་ནི་རེད། ཁྱོད་ལམ་གི་མི་བདེ་སྔ་ན་ཡོད་ནི་རེད། འདི་དག་འདི་ལ་ཁ་ནས་ཁྱོད་སྐད་ཆ་སོ་མ་ཁོ་དྲ་ས་རྩམ་པ་རྡོ་ལ་སུ་ཧྲ་སི། ཨོ་ཁྱོད་བསམ་ཡོད་བཤད་ན་ཚིག་ཡིན་ནི་རེད། འདི་ད་ལས་སི་ན་སི་ཡིན་ནི་རེད། འདི་དག་འདི་ལ་ཁ་ནས། ཁྱོད་ངི་ངི་ཆུ་བོ་ཧྲ་རུང་ལོ་ས་གཅིག་ཧུར་ནི་ཡིན། རྟ་ཧྲ་རུང་ཧྲ་དྲ་གཅིག་སྐྱེས་ནི་ཡིན། དེ་རིང་ཡིན་ན་ད། ང་ཕྱི་ལ་ཚེ་རིང་ཧམ་ཞིག་ད། ཨོ་ཡ། རྟ་མི་རྒྱུག་གི་ཐང་ཆེན་གི་ལྟོ་ཐོན་ནི་རྟ་མི་ཞིག་གི་ཆ་ཆེན་གི་སྐེ་ཐོན་ནི་ད་གི་སི། འདི་དག་འདི་རང་གྲངས་ཤིག་ནི། གཟའ་གཟབ་དུ་རྒྱལ་པོ་ཆེ་ཁེ་བཟང་གི་ཡིན་ན། ང་ཆི་ཀ་ནོར་ར་ཡོད་ས་ན། ལམ་པ་ལྟ་ཡོད་ས་ན་ལམ་ཆུང་རྒ་ཡོད་ས་ཡིན། ཨོ་ཡ། གཡས་གི་མདའ་ལན་ས་གཡོན་གི་གཞུ་ལན་ས་ཨོ་ཡ། མདའ་བ་རང་ལན་ས་ལན་གསུམ་བར་གི་ཤ་བོ་ཤོར་སོང་ས་ཞིག་ཟིག་འོ་ན། རྒྱ་གི་ཇ་ལན་ས་བོད་གི་ཆུ་ལན་ས་ཇ་མ་རང་ལན་ས་ལན་གསུམ་བར་གི་ཚིག་རིགས་སྤྲོ་ཐང་ས་ཆི་ཟིག་འོ་ན། འོ་འདི་དག་འདི་གཅིག་བཤད་དགོ་གི་ཟེར། འདི་དག་འདི་གཅིག་སེལ་དགོ་གི་ཟེར། རྒྱུ་མཚན་དེ་རང་གྲངས་ཤིག་ནས་ཧ་ར་བཤད་ལས་སོང་ཚིག་གི་ཡིན་ན། ད་སང་ཕྱིན་ཆད་ཕྱི་རབས་ཀྱི་གནས་ནས་ན་ད། ང་གཉིས་ཀྱི་རྩོད་དོ་དྲི་མ་ཅན་གོ་ར་སྙིགས་དོ་མཆི་མ་ཅན་གོ་འདི་དག་འདི་ཅི་བ་སེ་སི་ཙིག་ར་རྩིབ་པ་མཁན་ཁི་ཟིག་ཡེ་གོ་གི་ཟེར། རྒྱུ་མཚན་དག་གཅིག་ཡིན། གཉིས་ཀྱི་ལ་ཁའི་ན་ད་གཟའ་སྤྱོད་པའི་འབོད་དོན་ཁོ་རྒྱལ་པོ་ཐང་འཛུགས་དོན་ རྒྱུ་མཚན་དེ་ལ་ཁེ་ན། ད་གཟི་ཆེ་ཁེ་ཟང་། ད་སང་གཟི་ཚ་གཟི་ལ་ན་ངས་ཆི་ཟིག་ཁྱེར་ཡོད་ཟེར་ན། འོ་ཡ་གཡག་རོག་ར་གི་ལོང་ནི་ཟིག་ཟེར། འབྲི་མོ་ཚེ་གི་ལོང་ནི་ཟིག་གཡང་དཀར་བ་གི་ལོང་ནི་ཟིག་ཀིར་བང་གི་ལོང་ནི་ཟིག་ངན་པོ་ཡོད་ཟེར། དེ་དོག་གི་དེ་ལ་ཁ་ནས་གཟའ་ཆེ་གི་ཁ་མ་ཆུང་ན་ཁྱོད་པ་ངས་ཁེ་ལག་མ་ཆུང་ནི་དེ་དོག་དེ་རྒྱུ་མཚན་གཅིག་ཡིན་ཟེར། དེ་ཨ་རི་སུན་ཆི་ནས་ན། འོ་ཡ། ཨ་མདོ་རྩེ་དགའ་གཟའ་ཨ་མདོ་རྩེ་དགའ་ཆེ་ཁེ་བཟང་གི་ཡིན་ན། ང་གཉིས་ཀྱི་ཆུ་ལྟ་ཁོག་མ་རུ་ཁ་ཕྱེ་ད་ལི། རྩིག་པ་སོ་ཀ་རུ་ས་བརྩིགས་གི་ད་ལི། ཉི་མང་གི་ཚོགས་ས་ཟིག་གི། ཁོ་ཁྱོ་རག་གི་མཚེར་ས་ཟིག་གི། ང་ཆི་ཉི་མ་ལྔ་གི་རིང་ང་བཤད་ནོ་འདི། ཞག་མ་བདུན་གི་རིང་རྐང་ང་བཙལ་ནོ་འདི། ས་ཆ་གི་ལམ་ཟིག་གཏོད་དགོ། སྐད་ཆ་ཡར་སྡོམ་ཟིག་རྒྱག་དགོ། སང་ཕྱིན་ཆད་ཕྱི་རབས་གི་གནས་ནས་ཡིན་ན། འོ་ཡ། བོད་པའི་སྟག་ཤར་བཟང་ང་། གྲ་ཁྲིད་སྔ་མ་ན་གྲི་ཁྲིད་ཡོད་ན་མི་ཆོག་ཟེར། ཤིང་རེ་སྔ་མ་ན་ཆུ་བཟང་ཡོད་ན་མི་ཆོག་ཟེར། སང་ཕྱིན་ཆད་ཕྱི་རབས་གི་གནས་ནས་ཡིན་ན། ཁོང་གི་ཀླད་པ་མ་གོ་ཀླད་པར་རྒྱ་བདག་བཅད་ལ་ཟིན་ན་མི་ཆོག་ཟེར། རྒྱུ་མ་མ་གོ་རྒྱུ་མ་ཕྱི་ཚང་གཏོར་ན་མི་ཆོག་ཟེར། འོ་འདི་རང་གྲངས་ཤིག་ནས་ཡིན་ན་ད། ངས་དེ་རིང་། གཟའ་སྤྱོད་པའི་འབོད་ནི་བཞེད་པ་ཐང་ང་ཟིག་འདི་ལ་ཁ་ནས་དབང་གཟའ་བ་ཡི་ད་ལི་ཁྱིམ་ཆ་བ་ཡི་ད་ལི། གཟའ་ཆེ་ཁེ་བཟང་སྙན་ན། འོ་ང་གཉིས་ཀྱི་ཅོལ་འདག་ཅིག་བཞག་ནོ་རྒྱུ་མཚན་ད་ཡིན་ད་དུས་ཚོད་གི་མ་འདང་ད། ཡ་རེད་གོ། དེ་ན་ད་དེ་རིང་གཟུ་བ་ཨ་མདོའི་རྩེ་དགའ། ཁྱེད་སྐུ་རྒྱ་མོ་གི་གཡང་མོ་ཟིག་ནས། གསུང་རྟ་མོ་གི་བྲེ་མོ་ཟིག་ནས། ཁྱེད་སེང་གེ་ཡ་ཐོད་མགོ་གོ་ནས། ཁྱོད་གསེར་གི་མཆི་མ་ཁ་རག་ད་ལི། ད་ངི་ཁ་གཉིས་གི་བར་འདི་ཁྱོད་སེམས་བཟང་གི་བར་བ་ཡིན་ནི། ཁྱོད་གྲིབ་བཟང་གི་མཛེར་མ་ཡིན་ནི། ཁྱོད་ཧར་སེར་གི་ཧ་མ་ཡིན་ནི། ཁྱོད་རྒྱུ་འབྲས་གི་རྒྱ་མ་ཡིན་ནི་ཞིག་ཡོང་ནོ། ཁྱོད་སྐུ་ར་བཀའ་དྲིན་ཆེ། ཐུགས་ར་དགོངས་པ་མཐོ། ཧོ་ཡ། ཁྱོད་དེ་རིང་བྲེ་ཤིང་རྟ་བ་ར་ཕྱུག་ནོ་མིན་ནི། མཛོ་རྩ་དབང་ནང་ལྡང་ནི་མ་རེད། ཁྱོད་འདི་ཡིག་གཅིག་ཐོན་ནོ་ཁྱོད་བཀའ་དྲིན་སྐུ་དྲིན་ཆེ་ཟེར་གོ་ནི་གཅིག་འདི། འདི་ཧན་ཆི་གི་སྟེང་ནས་ཚེ་རིང་དབང་ཕྱུག་ཟེར་གོ་ནི་འདི་ད། སྨྱོན་པའི་ཁ་བླ་བླ་ཡིན་ནི། གཟར་བའི་རྩ་ས་ས་ཡིན་ནི། མིག་ལ་ལུང་ནང་གི་མགོ་འཁོར་རི། བྲག་སར་སར་ནང་གི་བླ་ཕྱག་ད་བཏང་ངི། ད་འདི་ཆེ་གོ་གི། ཁྱེད་ལས་རིགས་རྒྱུ་འབྲས་གི་རྒྱ་ལུང་སྐེ་ན་འཐེན་སུ་ར། ཁྱེད་ཤིང་གྲུ་བཞི་གི་གྲི་ཁ་ཐ་ལ་བྱ་སུ། འདི་མོ་ཟིག་བྱ་གོ་ནི་ར་གཟའ་རོ། ང་འཆི་མི་ཐུབ་སྐྱིད་གི་འགག་ཐག་རིང་མོ་ཟིག་ང་སུལ་མི་ཐུབ་སྐྱིད་གི་གཏུམ་གི་རྒྱུ་མོ་ཟིག་ཧོ་ཡ། ང་ཁྱ་ཡང་སྲིད་གི་ལ་ཀ་འདི་ང་རྒྱུ་ཡང་ཏོག་ཟིག་གྲོགས་ཡེ་ཡ། འདི་དག་གོ་ད་དེ་རིང་ང་ཅོ་ཀོ་བ་ཁ་རྩ་ན་རྩ་ཟིག་ལ། ང་ཅོ་ཀོ་ལོང་སྐེ་རྩ་ཧར་རྩ་ཟིག་ལ། གཟུ་བ་ཨ་མདོའི་རྩེ་དགའ། ངའི་བ་ལས་རྒྱ་བ་སྐྱེ་སྐུར་གི་ཟིག་ར། དེ་རིང་ངའི་འོག་གི་ངོ་ས་སྐུར་གི་ཟིག་ང་སྡུག་བསྔལ་ལོང་བ་གང་བྱ་གི་ཡོད། དེ་རིང་ང་ཤར་གྱི་སང་བ་གང་བཙོ་གི་ཡོད། འདི་ཆི་ཟིག་ཡིན་ནི་ད་ཟེར་ན། ཐོག་དང་པོ་ངི་ཁ་གཉིས་གིས། ཨོ་ཡ། ཕྱི་ལ་རྩམ་པ་རྒྱ་སང་ར་ངི་ཁ་གཉིས་གིས། སྐྱབས་བླ་ནས་བླ་རྐང་ཐོ་གི་བླུས་ནས། ཆི་ཀ་ཁའི་ཧ་ཆུང་གོ་གི་འདྲ་རེད། ཨོ་ཡ། ཕྱི་ལ་ཀ་གི་ངེད་གི་ཞི་མོ་སྒྲོལ་མ། གཡས་ནས་སྐྱ་ཤལ་རྒྱབ་གི་གཡོན་ནས་སྣམ་ཤལ་རྒྱབ་ཡི་ད་ལི། དམག་གི་རྟ་ལི། དམག་ལང་རྒྱབ་དང་ཡ། དེའི་ཁ་མཚམས་ཁ་འཕྲོ་དེ། ཚེ་རིང་དབང་ཕྱུག་གི། ཨོ་ཡ། གནམ་ས་བཟུང་སྐར་མ་ལག་བཟུང་ཡིན་ནི། སྤྲིན་དཀར་བོ་ཐོ་ལ་བཟུང་ཡིན། ས་ནག་པོ་མདོ་མ་འཇའ་ཡིན། ངར་སྒོ་ཁའི་བུ་ལི་སྒོ་ཁའི་བཙོག་ཡིན། ངར་དགའ་པོ་བོད་པའི་སྟག་ཤར། ཤ་ཡི་འདི་གཉིས་ཀྱི་སྐྱོ་རེ་རྫ་སྔོ་རིག་གི་དེ་དང་ཟིག་རྐྱང་དྲུག་རྫ་རག་དྲུག་གི་དེ་དང་ཟིག་ཨོ་ཡ། འདི་དག་ད་ཁྱི་ཁོ་གཉིས་ཚིག་སྡུག་ར་ལྟ་གོམ་སྡུག་མ་ལྟ་ལ་དོ་ལ་ད། དེ་རིང་ཁ་ངེར་སྟག་འདི་ཞིག་ལོང་། འདི་ཤེས་ར་སང་ཕྱིར་ཕྱིན་ཆད་བྱ་བྱ་བཞག་གི་སྟེང་ནས། ཁྱེད་ཀྱི་ཞི་མོའི་ལུས་ཀྱི་སྐྱིད་སྡུག་བྱ་གི་ཡག་ཉེས་ཀྱི་སྟེང་འདི་ནས། ཁོ་རང་ང་བོ་སྐྱིད་སོ་ཁི། ཁོ་རང་བོ་འོང་གི་སོ་ཁི། ཁི་ཁྱག་ཨ་ལ་པག་སིག་ཡེ་ལ། ཁི་མི་ཁྱག་ཁྲག་གི་ཁི་ཡེ་ལ་ཟིག་ད་ལི། ང་ཧ་ཅན་གི་བའི་ཚིག་ཅན་ཟིག་བྱས་ན། ང་འདོབ་རིག་ལྟ་བོ་གོང་ཅན་ཟིག་བྱས་ན། ཨོ་ཡ། འདི་ཡི་ད་ལི་ང་ཞི་མོ་ནམ་པོ་ཀ་འདི་བ་སོང་ཡི་ད་ལི། ལོ་15་20་ཟིག་འགོར་རོ་གི། ཤ་ཡི་གསུམ་གི་ཨ་མ་རེད། ཨོ་ཡ། ད་ཕྱི་ལོ་ཀ་དག་གིས་ཀོ་མོ་ཀ་ནི་རོ་ཨ་ཧ་མོ་ཀ་གི་ངི་ཞི་མོ། ཤག་ཉོག་སྐྱ་བ་གང་ཡི་ད་བཏང་ནི། ཕྱིར་ར་ཡོད་ཧེ་བཏང་ད་ཡ། ཨོ་ཡ། འདི་བ་ནི་ཀ་གི་གནམ་ས་བཟུང་སྐར་མ་ལག་བཟུང་ཡི་ད་ལི། སྡུག་ལ་འཇག་གོང་རྩ་ཡེ་ཡ། ཙག་སེ་ར་ཐུང་རྩ་ཡེ་ཡ། མགོ་བ་མོ་ཡིན་ནི། རྐང་ཆུ་སེར་ཡིན་ནི། ནང་སྔ་ལངས་ཡིན་ནི། དགོང་ཆུ་གཉིས་ཡིན་ད་ལི། ཀ་སང་གི་ལུས་གི་ལོག་ག་ཟེ་ཡ། མགྱོགས་གི་རྐང་བ་ཟེ་ཡ། ད་མཚམས། ཕྱི་ལ་ཀ་གི་ང་ཞི་མོ་ལ་ཀ་ནི། མགོ་ཐོག་ནས་རྐང་ཟིག་མ་བཅག་ཡ། སྒུག་ཐོག་ནས་མི་ཟིག་མ་ཡི། དེ་མིན་ད་བྱི་བ་ལྟོ་ཚང་ང་ཡ། འདི་པ་རྩ་ཤག་ཡ། དེ་རིང་ནངས་ཀ་ད་ཆི་ཟིག་རེད། ཨོ་ཡ། ཁོས་བཟང་མོ་ཁྱིམ་མ་བླངས་ནི་རུ་མ་སྒོ་ཧེ་ཀོ་ནི་ཟི་ངི་ཀ་མ་འོ་ཆོ་ལག་སྟོང་ཆེན་འདྲ་ཅང་འགྲོ་རུ་མི་ཡིན་ནི་ཤག་ཉོག་སྐྱ་བ་གང་ཡིན་ད་རེད་ད་ཕྱིར་ཧེ་ད་ད་ཡ། ཧེ་བཏང་ན་ད་ངའི་ཚེ་རིང་དབང་ཕྱུག་ག་ཁྱོད་ཐོག་གཏོང་ངོ་། ཁྱོད་བར་གི་མྱི་ཡིན་མོ། ཁྱོད་མཚམས་གི་རྡོ་ཡིན་མོ། ཨོ་ཡ། ཁྱོད་བྱ་རྒྱག་རྒྱུ་མེད་གི། ཁྱོད་བྱ་ལོང་བ་འབུད་རྒྱུ་མེད་གི། ཁྱོས་དོན་དག་འདི་བ་ན་ཁྱོས་ཤོད། མི་བྱས་ན་ད་ངས་འདི་རྒྱ་སྒོ་ཕྱེ་ས་ཟིག་འཇོག་རྒྱུ་ཡ། ཁྲིམས་སྒོ་དོག་ས་ཟིག་འཇོག་རྒྱུ་ཡ། ངས་འདི་བཟོས་ཡ། བཟོས་ན་ད་དེ་རིང་ཁོས་དོན་དག་བཤད་ཡ། ཁོ། ཨོ་ཡ། གཡས་ཧ་ཕྱོགས་མི་ཡ། ཁོག་གཡོན་མ་ཕྱོགས་མི་ཡ། ཟིག་ད་ལི་ཁ་མཚམས་ཁ་འཕྲོ་འདི་ཞིག་ཡོང་ད་མོ། ཡོང་ན་ངི་ཞི་མོ་ནི་འགྲོ་འདི། ཨོ་ཡ། ཆི་གི་འགྲིག་དོན་གི་འབོ་མེད་གྲོང་འདི་སྟོད་ལ་འཐུས་གི་བླ་མར་དགོ་ནི་རེད། འདི་མ་བྱིན་ཡ། འདི་མ་བྱིན་ཟིག་ནོ་ད་བདེན་ཡ། ཨོ་ཡ། འདི་ད་བྱ་གོ་གི་མོ། ཨོ་ཡ། ཟོག་20་ཐམ་པ་ར་ཁྱི་རྟ་རྒོད་མ་ལྔ། སྒོར་མོ་5000་བྱིན་ན་ཟིག་ད་ལི། ཁྲོམ་ར་ནང་གི་ཚིག་བྱ་ད། རྒྱ་མཚོའི་སྟེང་གི་དེ་ཧང་ད། ཧང་ན་ངི་ཞི་མོ་འདི་ཨ་སོང་ད་ལི་ཟོག་ནག་200་ཡོད་ཡ། ཨོ་ཡ། རྟ་རྒོད་མ་50་ཐམ་པ་ཡོད་ཡ། སྒོར་མོ་ཁྲི་ཚོ་70་ཡོད་ཡ། འདིའི་ནང་ནས་ད་ངི་ཞི་མོ་ཟོག་རྟ་རྒོད་ལྔ་ར་ཟོག་20་ཐམ་པ་ར་སྒོར་མོ་5000་མིན་ནི་མི་བུམ་ནོ་རེད། ངས་ཟེར་ནོ་བདེན་ཡ། ཁྱོད་གཡས་ཨ་ཕྱོགས་ཧ། ཁྱོད་གཡས་ཧ་ཕྱོགས་འོ་གི། ཁྱོད་གཡོན་མ་ཕྱོགས་འོ་གི། ཁྱོད་འཇིག་རྟེན་རང་ཕྱོགས་འོ་གི། ངས་ཁྱོད་བཤད་ནོ་ཁ་མི་ལེན། ཁྱོད་སྐྱོ་པ་སྐྱོ་ཐོག་ནས་ཧང་ནི་ར་ངས་གཟའ་བ་རྟ་ཐོག་ནས་ཧང་ནི་ཟེར་ནོ་ད་བདེན་ཡ། དེ་རིང་ང་མཉམ་མཉམ་ངི་ནང་གི་རྩེ་སྐྱིད་ལས་ཀྱི་ད་ཁུར་ད་འདམ་ནང་གི་རྒྱུག་སྐྱིད་ལས་ཀྱི་ཟེར་གོ་ནོ་རེད། ཟེར་ཡ། ངས་རྒྱུ་རྒྱུ་ཚ་ཡི་གོ་ཟེར་ཡ། ངས་ར་ར་ཚ་ཡི་གོ་ཟེར་ཡ། ངས་འདི་ཨ་ནི་ལུས་གི་ལོག་པ་ཟིག་ཡིན་ཟེར་ཡ། ངས་ཨོ་ཡ། འཇོག་གི་རྐུང་བ་ཟིག་ཡིན་ཟེར་འོ་ཡ། མགོ་ནག་པོ་དེ་སོག་ནོ་ད་ངི་ཞི་མོ་དཀར་བོ་དེ་ལྟར་གོ་ཟེར་ནོ་ད་ངི་ཁ་ཚིག་ཤོར་ཚིག་གི་ཤོར་ཡོད་ཡ། ངི་ད་བླ་མ་སྟོང་གི་ལྟ་ཡོད་ཡ། གཟའ་བ་ཟེར་གོ་ནོ་འདི་ཆི་མོ་ཟིག་ཡིན་གོ་ནི་རེད་ཟེར་ན། འདི་ཉིན་ཧྲི་མེད་གི་ཉི་མ་ནི་ཟིག་ཡིན་གོ་ནི་རེད་ཡ། འདི་ཆེ་ཆུང་མེད་གི་མཁའ་མ་ནི་ཟིག་ཡིན་གོ་ནི་རེད་ཡ། ཨོ་ཡ། ལྷོ་ཡོད་ས་ཟིག་ནས་བཅུག་གོ་ནི་རེད་ཡ། མེད་ས་ཟིག་ནས་གཏོར་གོ་ནི་རེད་ཡ། ལས་རྒྱུ་འབྲས་ཀྱི་རྒྱ་ལུང་སྐེ་ན་འཐེན་གོ་ནི་རེད་ཡ། ཤིང་གྲུ་བཞི་གི་གྲི་ཀ་ཐ་ལག་གཅོད་གོ་ནི་རེད་ཡ། བཙན་པོ་གི་བླ་ལ་མི་ཤོར་གི་དཔའ་སྙིང་གོ་ནི་རེད་ཡ། གཉོམ་ཆུང་མཐའ་གི་མི་སྐྱུར་གི་བྱང་སེམས་གོ་ནི་རེད་ཡ། བཙན་པོ་གི་གཉའ་གི་གནོན་གོ་ནི་རེད་ཡ། གཉོམ་ཆུང་མཐའ་གི་སྐྱོང་གོ་ནི་རེད་ཡ། ད་འདི་ཀ་ཚང་གི་ཕྱོགས་ནས་གཙུག་གི་བརྡ་བཏང་ནི་ངི་ཞི་མོ་ནན་པོ་འདི། བྱ་ལྟོ་ཚང་ཡ། འདི་པ་རྩ་ཤག་ཡ། ད་ང་བོད་པའི་སྟག་ཤར་གི་ཆི་ཟིག་ཟེར་གོ་གི་ཟིག་ད་ཆི་ཟིག་ཡིན་བཏང་ཟིག་ད་ངས་ཅི་སུ་ཁུ་ཡ། ད་ངས་ལས་སུ་ཁུ་ཡ། ཨོ་ཡ། དུ་ཤི་ར་ངས་ཚིག་བདེན་ཐོག་གི་ཞིག་བྱེད་མོ། ང་རྟ་ལམ་ཐོག་གི་ཞིག་རྒྱུག་མོ། ཨོ་ཡ། བདེན་གི་བདེན་ན་བརྒྱབ་ན་བདེན་དཀར་རོ་ལྷང་ང་འབེན་ནི་རེད་ཡ། རྫུན་གི་རྫུན་ན་བརྒྱབ་ན་རྫུན་ནག་རི་ལྷང་ང་འབེན་ནི་རེད་ཡ། བདེན་པ་འགྱོ་སུ་ལམ་ཟིག་འོ་ནི་རེད་ཡ། རྫུན་པ་འགག་སུམ་འཕྲང་ཟིག་འོ་ནི་རེད་ཡ། ད་ཨ་ཉིག་བདེན་དོན་རྡོ་སྒྲིག་སྒྲིག་ཡ། ད་ཨ་ཉིག་གི་གནས་ལུགས་ཆུ་བཞུར་བཞུར་ཡ། ཨོ་ཡ། འདི་ཁ་སབ་ལ་རྡོབ་ལ་ཡ་ལ་མོ། འདི་ད་གཏམ་བྱ་གོ་ལུ། ཨོ་ཡ། རྫ་བཞི་བ་ཁབ་ཞིག་སྔོ་ལུ། འོ་འདི་ཅི། ཡོང་ནི་མ་རེད་དྲ་ར་འདི་བས་ནི་རེད་ཟེར་བྱ་གོ་ཀ་སུས་བས་ནི་རེད། གཡུ་འབྲུག་གི་མེ་ཏོག་སེར་ཅན་འདི་བཏམ་ནི་མ་རེད་དྲ། འདི་སྐྱེས་ནི་མ་རེད་དྲ་འདི་བཏམ་ནི་རེད་ཟེར་གོ་ཀ་འདི་སུས་བཏམ་ནི་རེད། འདི་ང་ཚིག་ཨ་ལན་ཅང་གི་ཐོ་ལེན་ཟིག་ཤོད། ང་གི་རི་མོ་ཅང་གི་ཐོག་རྒྱག་ཟིག་ཤོད། འདི་ངི་བརྒྱ་བཤད་ཚིག་གི་རྩ་བ་ཡིན། ངི་སྟོང་ཞིག་འོ་མ་མར་ལོག་ཡིན། ངི་ཚིག་བརྒྱ་བརྒྱ་བྱ་གི་རྡོ་ཡིན། ངི་ཆག་ཉོག་པ་དགའ་གི་རབ་ཡིན། ཨོ་ཡ། དེ་རིང་ངི་ཤིང་ཧུ་ལ་ལོང་ནས་ངི་ཤིང་རྒྱ་བཏབ་ཀྱང་ངི་མདོ་རིང་སྟག་གི་གཉིས་ཀ་གཅིག་ག་བགོས་ནས། ཨོ་ཡ། ངི་བརྒྱ་བཤད་ཚིག་གི་རྩ་བ། ངི་སྟོང་ཞིག་འོ་མ་མར་ལོ། འདི་གང་ཡིན། ཨ་མདོ་རྩེ་དགའ། ཨོ་ཡ། ངི་ཞི་མོ་འདི་ཤི་གི་འགྲིག་དོན་གི་འབོ་མེད་གྲོང་། འདི་རྟ་ལ་ཐིག་གླ་ཞིག་སྟེར་རྒྱུ། ཁྱི་ཐིག་དགོངས་པ་གཉིས་ཀྱི་མཐོག་ཟིག་ཟིག་ཤི། ཁྱི་ཕྱི་སྙིང་རྗེ་གཉིས་ཀྱི་དམའ་ཟིག་ཟིག་ཤི། ཨོ་ཡ། འདས་པའི་ད་ལས་དང་རྒྱུ་འབྲས་མི་རིན་ནི། ལས་དང་རྒྱུ་འབྲས་མི་རིན་ནི། འདི་དང་ཕྱི་མ་མི་ཕན་ནི། རྟ་ནི་ཟིག་གི་གཉིས་ཀ་མི་མཛེས་ནི། ཉ་ནི་ཟིག་གི་སྣ་མི་སྙན་ནི། ཨོ་ཡ། འདི་མོ་ཟིག་བྱ་གོ་ནོ། ཁྱོད་ཨ་མདོ་རྩེ་དགའ་གི་མི་ཁྱེར་ར་འདོར་སྐྱིད་མེད་གི། འདི་ལ་ཀ་ནི་ཁྱོད་ཨ་མདོ་རྩེ་དགའ་མཚོན་ན་ང་ཅོ་ཡར་ཤ་ཆ་ན་གདོང་ཤ་ཟིག་ཡིན་ནི། ང་ཅོ་སུག་ཐུར་ཆ་ན་གསོན་འདུབ་ཟིག་ཡིན་ནི། འདི་དག་གོ་འདི་ད་ཁྱི་ཧ་གི་རང་སུམ་སོ་ན་བཟུང་བ་འདང་ཟིག་རྒྱབ། ཁྱི་བྱང་གི་ཐང་ང་ཧང་བ་ཐུག་ཟིག་རྒྱབ། ཁྱི་རང་ལས་བ་མ་འདབ་རྒྱུ་ལ་འདབ་ར་ཟིག་ཤི། ཁྱི་རང་སུམ་གྲི་གི་ཆ་ལོག་བ་སྐོར་ར་ཟིག་ཤི། ཁྱོད་ཨ་མདོ་རྩེ་དགའ་ཟིག་ན། ཁྱོད་མྱི་མྱིང་ཅན་ཟིག་རེད། ཁྱོད་རྒྱབ་ལུང་ཅན་ཟིག་རེད། ཁྱོད་སྟོད་ནས་མྱི་ཁ་རྟ་ཐོག་གི་བྱ་ནི་ཟིག་རེད། ཁྱོད་སྨད་ནས་གླག་དང་རྟ་རིག་གི་སྤྱོད་ནི་ཟིག་རེད། སྟག་མྱི་ཁ་ཟ་ནོ་ཉིན་ལམ་ཆེར་ཏི་ཏྲ་ག་ཙི་གི་བདའ་ནོ་ནོ་ལ་མ་བྱིན་ན། ཁྱོད་ཨ་མདོ་རྩེ་དགའ་ཟིག་ན། ཁྱོད་འབྲོང་རྫ་ནས་བཟུང་ངེ་ར་ནས་སྤྱོད་ནི་ཟིག་རེད། ཁྱོད་སྟག་ནག་ནས་བཟུང་ངེ་ཡ་མཆོན་པ་ནི་ཟིག་རེད། ཁྱོད་ཆུ་ཆེན་རྟ་ལ་དཀྲུག་ན་བཟང་མི་དགོ་ནི་ཟིག་རེད། ཁྱོད་ངོམ་སུམ་ཚོ་ལ་གཅིག་ན་རིན་མི་དགོ་ནི་ཟིག་རེད། ཨ་མདོ་རྩེ་དགའ། ཨོ་ཡ། ཁྱེད་སྔ་འདང་ཕྱི་འདང་གཉིས་ཀ་གཅིག་རྒྱོབ། ཁྱེད་སྔ་གཞུག་གཉིས་ཀ་གཅིག་ལྟོས། ངི་ཞི་མོ་འདི་ལུས་གི་སྐྱུར་འདུག་འདི་ཤ་གི་ཡག་ཉེས། ཨོ་ཡ། འདི་ཡག་གི་མྱི་ཚེ་ཟིག་གི་རིང་གི་ང་གཅིག་སྲོག་གི། ཨོ་ལ་མུར་གི་ཚོ་གུ་འདི་སྐྱེ་བ་ར་ཡི། འདི་རྩིག་པ་ར་ཡི་ཡོ། འདི་སྐྱེ་བ་མཚོ་ཡི་ཡོ། འདི་དག་གི་འདི་ད་ཅི་གི་མི་གི་ཁོང་གི་སྐྱུར་བཏང་ངི་ད། ངི་ཞི་མོ་འདི་ནང་གི་བྱ་ལ་ངི་ད་བཏང་ངི་ད་ལག་སྟོང་ཕྱིན་འདྲ་ཅན་རོ་རི་མིན་རྒྱུ་གོ་ཚེ་གོ་ནི་རེད། འདི་ཟིག་ཞིག་མི་ཡི་རྒྱུ་ད། དེ་རིང་ང་ཅོ་ཧོ་གི་ཡར་ཞུ་བྱ་ན་གདོང་ཞུ་ཟིག་ར། ངས་གཙུག་ཏོར་བྱ་ན་གསོལ་འདེབས་ཟིག་ཡ་གོ་ནི་ཟེར་གོ་ནོ་འདི་ཡིན། ད་མང་ང་བཤད་ན་མདོ་རེད། རྙོག་པ་དགའ་ན་རབ་རེད། ད་ངས་ཚིག་འདི་ཚིག་མེད་ལ། ངས་ཆུ་འདི་རི་མེད་ལ་ཟེར་ནོ་ད་དེ་ཡིན་གོ། ཨོ་རེད་ཡ། ད་ལྟ་གི་འདི་ནས་བོད་པའི་སྟག་ཤར་ད་ཚེ་རིང་དབང་ཕྱུག་གཉིས་ཀྱིས་ད་ཁྱེད་གཉིས་ཀྱིས་དེ་གི། ད་སྔ་ཉི་མ་སྔ་ཕྱོགས་སུ་མ་དེ་གི་ད་ཁྱེད་གཉིས་ཀྱིས་སྐྱོན་འདིའི་རྒྱུ་མཚན་གྱི་སྟེང་ནས་ཁྱེད་གཉིས་ཀྱིས་དེ་རིང་གཏམ་གང་ག་རྒྱ་ཆེ་ནས་ཚིག་གི་ལོ་མ་གྲངས་མང་ནས་རྩིས་ན་རྩིས་བདག་གསར་ནས་དོན་གྱི་འབྲས་བུ་ངོ་མཚར་ནས་ད་ཁྱེད་གཉིས་ཀྱིས་སྐད་ཆ་མང་ང་བཤད་ད། ད་ལྟ་གི་སྤྱིར་བཤད་ན་དེ་གི་འཇིག་རྟེན་ཁམས་ན་དཔེ་ཟིག་གོ་འདྲེ། ས་ནག་ཐང་ན་ལམ་ཟིག་གོ་འདྲེ། ང་ཨ་མདོའི་རྩེ་དགའ་ཁྱི་ཁག་གཉིས་ཀྱི་བར་ར་དེ་གི་ད་གོང་བཞིན་གི་གཟུ་བ་ཁོང་གཉིས་ཀ་ངོ་མས་བཤད་དུས་གི་ནི་ད་ལྟའི་ང་ན་ལྟ་རོགས་ཟིག་གཏམ་ང་ན་ཉན་རོགས་ཟིག་དགོ་གི་བརྫིས་ད་ལི། ཁྱེད་རྣམ་པ་ཚོ་ས་ནག་པོ་འདོམ་མ་འཇབ། སྤྲིན་དཀར་པོ་ཐོད་ལ་བཟུང་། རྟ་ནག་ནག་གི་ཐོད་པའི་འཛག་ཟིག་རྐང་སོག་ལམ་གི་གདོང་ཡི་སྲུབ་ད་ལི། ང་བ་ཚ་ཐོན་ཡོང་ནས་རྒྱུ་མཚན་དུ་མོ་རེད། དེ་ལྟ་ཡིན་ན་ང་རང་གིས་ར་ཁིར་གེ་ཁྱེད་གཉིས་ཀ་ང་ལུས་ཡོང་ནང་གི་གང་ཡོང་ད་མྱི་མཛངས་ས་ཐོན་ན་མ་མཛངས་ཟེར་དགོས་འདྲེ། ཚོང་རྒྱག་ས་ཐོན་ན་རྒྱོབ་ཟེར་དགོས་འདྲེ་ཟེར་ད་ལ་ཡོང་སྐྱ་གི་རྒྱུ་མཚན་དུ་མ་ཡིན། དེ་ཡིན་ན་ད་ག་རྨ་རྫི་ཁྱོད་གི་བར་ཆ་ག་རྟ་མ་བརྒྱུད་གོང་ང་རྒྱ་ཟིག་འཇོག་རྒྱུ་འདྲེ། ཆང་མ་འཐུང་གོང་ང་གླུ་ཟིག་ལེན་རྒྱུ་ནི་རེད། དེ་སྐད་ཆ་དེ་ཆི་ཟིག་ཡིན་ཟེར་ན་ད་གི་ད་དགོང་སྔ་རུ་ངོ་མས་བཤད་དུས་གི་ན་ད་གི་སྐྱོབ་པའི་རྫི་གི་ཟིག་བསྟན་ནི་རེད། དགོང་ཕྱི་རོ་གཟི་བའི་བབ་ཀ་གཅིག་བསྟན་རྒྱུ་འདི་འདི་དམར་ནག་སྐྱོ་གི་འཇོ་སི་རེད། འདི་ཁོ་མོ་ཡག་གི་ཉ་ལུག་རེད། གཟི་བ་ཟིག་ཚང་གི་བའི་ཆ་རྐྱེན་ཆ་ཟིག་ཡོད་ནི་རེད། དེ་གི་ངེད་གཡས་ལྟའི་ཧ་ཡིན་ནི་རེད། གཡོན་ལྟའི་མ་ཡིན་ནི་རེད། ཁྱོད་གཉིས་ཀ་མཚོན་སོང་ནི་ཡིན་ན་ང་ཧར་ད་སུར་གི་ལྷ་བླ་མའི་བཞག་དར་རྒྱབ་ན་ཡོད། ཆུང་བའི་ལུས་ནུས་སྐྱ་མགོ་ན་ཡོད་ལི། ང་འབྲུག་གི་བུ་ཚ་འདང་ཅན་ཟིག་ཡིན། ཁྱེད་ཀི་ལྟོ་གོང་ཅན་ཟིག་ཡིན། ང་སྐྱིད་གི་ར་རང་ཐོང་མེད་དོ་གི་གཉིས་ཀ་ཆེ་ཆུང་མེད། དུ་མི་འགྲོ་གོང་བཞི་གི་གཟི་བ་མང་བ་འདི་ན་ཡོད་གི། ད་མཁའ་འགྲོ་མ་སྟོང་གི་ནང་ནས་ངའི་ཞྭ་ར་མ་གཅིག་གི་ལོང་ལྡང་མེད། ཁྱོད་རྣམ་པ་སུ་དེ་གི་ཤ་ཧོབ་ཀྱི་ནང་གི་ལྕེ་ལག་ཅན་ཟིག་ཡིན། འབྲི་མོ་གི་ནང་གི་སྣ་ཚར་ཅན་ཟིག་ཡིན། ཁྱོད་ཤེས་པ་རྒྱ་ཅན་ཟིག་ཡིན། ཁྱོད་མཐོང་བ་གྲངས་མང་ཟིག་ཡིན་ཟིག་ད་ལ་ང་སེམས་བསམ་པའི་སྟེང་གི་བླ་མ་སྒོམ་སྒོམ་མེད། ལུས་ལག་པའི་ནང་གི་ནོར་སྐྱོ་སྐྱོ་རེད། ད་ལ་ཁྱོད་རྣམ་པ་སུ་འདི་མོ་བཤད་ན། ད་བསྟན་ན་བླ་མ་ཡིན་རུང་དགའ་རྒྱུ་རེད། ད་སྨད་ན་ཕ་མ་ཡིན་རུང་སྡུག་རྒྱུ་རེད། སྐྱོན་འདི་དགེ་བའི་གསེར་རྩ་སྡུག་གི་ཉི་མ་དཀར་བཏང་ནས་ངའི་ཡར་ལྟའི་ཆག་རྫ་ཟིག་བལྟས་ཀྱི་རེད། ངའི་མར་ལྟའི་གཙང་བོ་འདྲ་མ་ཞིག་བལྟས་ཀྱི་རེད། ངའི་བདེན་དེ་ལ་རགས་གསུམ་རྩེ་ཟིག་ཀྱི་རེད། རྫུན་དེ་ལ་ལུང་གསུམ་མདོ་ཞིག་ཀྱི་རེད། ངའི་དཀར་བོ་ཤ་བྱང་ཟིག་ཀྱི་རེད། ངའི་ནག་པོ་རིས་བྱང་ཟིག་ཀྱི་རེད། འདི་ཚོའི་སྟེང་ནས་ཁྱེད་རྣམ་པ་ཚོས་ཡང་ཐུགས་འདྲ་འབབ་དགོས་ནི་རེད། སྤྱིར་བཤད་ན་སྐྱོབ་པ་ཟེར་རྒྱུ་འདི་ཁུར་གི་ད་ངོ་མས་ཅིག་སེམས་ངན་ཟིག་འདྲ། གཟུ་བ་ཟེར་རྒྱུ་འདི་ལུས་ངན་ཟིག་འདྲ། དེ་ཡིན་ན་ད་གི་བོད་པའི་སྟག་ཤར་གི་ད་གྱོད་དེ་གི་ངོ་མ་བཤད་ན་གྱོད་སྣ་ཁ་གཉིས་གི་སྟེང་ན་བཤད་དགོས་ནི་རྒྱུ་མཚན་དུ་མོ་ཞིག་ད་ཉི་མ་དེ་རིང་གི་ད་གི་ཁྱེད་གཉིས་ཀ་དེ་གི་ཁ་བ་ར་རང་ཟིག་འདྲ། གཙོ་བཀུར་དེ་གི་ནག་ཆུང་ཟིག་འདྲ། ཁྱེད་གཉིས་འཇུ་སའི་ས་སྐྱ་བོ་ཟིག་འདྲ། ཁྱེད་གཉིས་ཀ་འཇུ་ཆེན་གི་རྡོ་སྨུག་པོ་ཟིག་ནི་རེད། ཁྱེད་གཉིས་ཀ་སྟོད་རི་རབ་མགོ་གི་རྒྱལ་ཁམས་ཟིག་ཡོད་གི་འདྲ། ཁྱེད་གཉིས་ཀ་རྨ་རྒྱ་མཚོ་དྲུག་གི་ཐུར་མ་ཟིག་ཡོད་འདྲ། གྱོད་ཁམས་ཁྱེད་གཉིས་ཀ་འབྱུང་ས་ཟིག་ཡོད་གི། ནག་ཆུ་སེར་གཉིས་ཀ་ཡོང་ས་ཟིག་ཡོད་ནོ། གང་རེད་ཟེར་ན་ཉི་མ་ཞིག་གི་ཤར་ཡོད་པ། ཚེ་རིང་དབང་ཕྱུག་ཟེར་གྱི་འདུག་བོད་པའི་སྟག་ཤར་གི་གོང་བཞི་གི་གཟི་བ་ཡི་ད་ལི། བོད་གི་མགྲོན་པོ་ཀ་ཅན་ཟིག་ཟིག་མང་གི་འདི་མ་བུ་སྐྱིད་མ་ཧེབ་ཅན་ཟིག་མ་ཡི་ཟིག་བོད་པའི་སྟག་ཤར་ར་མཚོན་ན་ངའི་མྱི་ཚེ་ངོ་ཟིག་ན་རྟ་སྐྱག་འཕོང་ཟིག་ཚིག་ངོ་ནས་བཤད་ན་བླ་བཙག་བ་ནི་མ་རེད། སྐྱ་རྟགས་ཡིན་འདི་ན་ངོ་ཡོད་ནི་མ་རེད། དེ་ཡིན་ན་ཉིན་ཚིག་ག་བརྩི་རྒྱུ་ཆི་མོ་རེད་ཟེར་དུས་གཟི་བ་ད་སྐྱོབ་པ་ཡིན་ནི་རེད། ཚེ་ཚིག་ག་བརྩི་རྒྱུ་ངོ་མའི་བླ་མ་ད་དཔོན་པོ་ཡིན་ནི་ར། ད་ཉི་མ་དེ་རིང་ང་མཚོན་ན་ངོ་མའི་བྱ་དེ་བྱ་ཨེ་རི་ལོག་ཨ་མ་རི་འདྲ་ཟིག་ལོག་ཁྱག་ད་ལི་སྔ་མ་ཅི་ན་འདྲ་ཟིག་ལོག་གནམ་ས་གོ་ལོག་གི་ཉི་མ་ནམ་ན་ཤར། ས་གཞི་གོ་ལོག་གི་རྩི་ཤིང་བྲག་ག་འདྲ་ཟིག་སྐྱེས། ད་ལ་ད་ཁྱེད་གཉིས་ཀྱི་བར་གཙང་བོ་ཆེ་མྱེ་ཟིག་བར་ད་ལ་སྔོན་མོ་ལྕགས་འབུ་ཟིག་དེ་བས། ཁྱེད་གཉིས་ཀ་ཧ་ནས་ནང་གཅིག་ཟིག་བྱུང་། སྒོ་མ་སྟེང་གཅིག་ཟིག་བྱུང་། སྐར་བ་ད་ཚོ་བཤད་ན་ངོ་མའི་བྱ་དེ་གི་ནི་ཁྱེད་གཉིས་ཀ་སྐྱེས་ཤིག་ན་འདི་པ་མི་ཞིག་གི་རྒྱུ་མཚན་འདི་མོ་རེད་ད། ད་རོ་སྐྱག་ན་ངོ་མའི་བླ་མ་ཡིན་ནི་མ་རེད། སྐྱོ་ལ་སྐྱག་དེ་ང་འདུར་རྩེར་དགའ་གཟི་བ་ཡིན་ནི་མ་རེད། ངས་ཁྱེད་གཉིས་ཀ་ཞབས་ལང་མཐོ་ས་འཇོག་གི་རེད། རྡོ་ལང་བདེ་ས་འཇོག་གི་རེད། བོད་པའི་སྟག་ཤར་གི་རྔན་ཆོག་གི་ཁོང་གཉིས་ཀ་བཤད་པ་ཚིག་གི་འཇོག་མཚམས་འབྲི་སྒྲིག་བཟོ་རིའི་བྲག་མཚམས་དུ་གི་ཁོང་གཉིས་ཀ་ཡོད་ཟེར་གོ་གི། ཁོང་གཉིས་ཀ་ཧ་བཟང་བོ་ད་བཤད་མཚམས་ཟིག་གོ། སེ་རོང་ལྕགས་དམ་འདི་མཚམས་ཟིག་གོ། ངའི་ཉི་མ་སྔ་མཆོག་གསུམ་མ་ཆི་མོ་རེད་ཟེར་ན། ཁོའི་ཞི་མོ་འདིའི་སྐལ་ལ་སྐར་སྣེ་དང་འདིའི་སྟེང་ནས་ད་ཚུལ་བརྩིས་ན་ཁ་རྒྱང་མང་བ་ཅན་ཟིག་ཁོ་བརྩིགས་ན་དཔའ་མཁར་མཐོན་པོ་ཅན་ཟིག་ཁོ་ཡོད་ད་ར་ད་ངོ་མའི་བཤད་དུས་ད་གི་ཁོང་གཉིས་ཀ་འདིའི་སྟེང་ནས་ཆི་མོ་རེད་ཟེར་བཏང་ནི་ཡིན་ན། ཁོ་ན་ཤི་ནག་ཡི་ལུང་གོང་མ་ན་ཁོ་སྐྱ་གོང་མ་ལ་ལུང་འགྲོ་གོ་ནོ་ཁོ་ཕ་ར་ང་ནག་གི་ནག་པར་མི་སྲིད་ཟིག་ཤོད་ཟེར་གོ་གི་ཚེ་རིང་དབང་ཕྱུག་ག་ཁོ་གཡུ་ཐོག་ན་ལུས་ར་བ་ན་ཁོ་ཞབས་ཕྱི་ལ་ལུང་འཕུར་གོ་ནོ་ཁ་ཁྱ་ར་འུ་ཀའི་ལམ་པ་མི་སྲིད་ཟིག་ཤོད་ཟེར་གོ་གི། ཁོ་སྐྱོ་པ་གདོང་དམར་ཐུག་ས་ན་ཁོ་སྐྱོ་ལ་གིས་ཀ་མང་ནོ་ཁོ་གཟི་བའི་གཟི་ལོག་མི་སྲིད་གི། ཁོ་ཁོག་པ་བསྲེགས་ན་དུང་དཀར་ཡིན་ནི། ཁོ་ཆག་རྩ་བཅད་ན་འོ་མ་ཡིན་ནི། ཁོ་བཅག་གི་ཁ་འཕྲོ་དཀར་བོ་ཡིན་ནི། ཁོ་གཟུགས་ཨ་ཚིག་དོམ་པོ་ཡིན་ནི། ཁོ་བདེ་གཏམ་ར་སྤྲིས་བཅད་ན་རྨ་མེད་ནི་ཟིག་ཁོ་དམག་སང་དྲང་མོ་བཤད་ན་ལྷན་མེད་ནི་ཟིག་ཁོ་ཚིག་བཤད་ན་སེམས་གི་མི་སྐྱིད་ཀྱི་ཟིག་ཁོ་མནའ་བཤད་ན་ཕྱོགས་ཀྱིས་མི་འདག་གི་ཟིག་ཁོ་དགོ་ནི་ཟིག་ད་ལ་རང་རང་ན་རི་མོ་བྲི་གོ་ནི་སར་སྟབས་དེ་དུས་རྒྱུ་མཚན་དུ་མོ་ར། ད་ལྟ་ཡིན་ནི་ཚང་མ་མེད་གི། ད་ཚོ་བཤད་སྐྱོབ་པ་གཉིས་ཀ་ཚ་ཚིག་ཡིན་གྱི་རེད། བདེ་ནག་ཟི་བ་གཉིས་ཀ་ཕྱོགས་ཚིག་ཡིན་ནི་རེད། དེ་རིང་རྒྱ་ཆེ་ཟིག་ས་ཟིག་རེད། རྒྱ་མོ་ངུ་ས་ཟིག་རེད། དེ་རིང་ད་འདི་ན་དེ་རིང་བདེན་པ་བཤད་སའི་ལམ་ཡོད་ས་ཟིག་རེད། རྫུན་པ་བཀག་སའི་འཕྲང་ཡོད་ས་ཟིག་རེད། ངས་ཁྱེད་གཉིས་ཀ་ཡང་རྒྱུ་རྒྱ་མ་བཀྱག་འཇོག་ནི་རེད། ཚོར་སྐྱིད་དགའ་བ་མྱང་འཇོག་ནི་རེད། ད་ངའི་ཉི་མ་སྔ་མཆོད་གསུམ་གི་གཟུ་བ་ཚེ་རིང་དབང་ཕྱུག་ག་མཚོན་ན་ངོ་མའི་བཤད་དུས་གི་ནི་ཁོ། ཁོ་འདིའི་སྟེང་ན་ཁོ་ཚེ་ཕྱི་མའི་ར་བུད་སོང་ན་ངོ་མའི་བཤད་དུས་གི་ནི་ཁོ་སྒྲུབ་ཡོག་མེད། ཁོ་སྐྱག་དགོས་པ་རང་གི་མ་ལུས་ན་ཁོ་གདོང་གཙང་པོའི་ད་དཀར་ཐུག་ཡིན་གྱི་རེད། ཁོ་འཇིགས་དགོས་པ་རང་གི་མ་ལུས་ན་ཁོ་གཅིན་གྱི་འཕྲང་ནས་དཀར་བའི་ཡིན་ཟིག་ཁ་ལྷང་ལྷང་ཚིག་གི་འབོད་པ་ཟིག་སྐྱེ་དམར་ཆུང་ཞབས་ཀ་འཁྲུན་པ་ཟིག་ཧ་ཤིན་བའི་ཚིག་ཆེན་ཟིག་བཤད་འདུག་རིགས་ལྟ་བ་གོང་ཆེན་ཟིག་བཤད། ཁྲོམ་ར་ནང་གི་ཚིག་ཟིག་གིས་དེ་རིང་རྒྱ་མཚོའི་ནང་གི་རྡོ་ཟིག་གི་སྒོ་ནས་རྒྱུ་མཚན་དུ་མོ་རེད། དུ་མོ་རེད་ད། ད་ཡིན་ནི་ནང་ན་མིན་ནི་ཟིག་རི་ལི་ནང་ང་རག་ཞིག་ཟིག་ཆི་ཟིག་ཡོད་གི་ཟེར་དུས། ཁོའི་སྒོར་མོ35་ད་ཁ་བཏགས་རེད། ད་ཁོས་འདི་མོ་བཤད་ན་ཟེར་རྒྱུ་འདི་ཨ་རོ་ཨ་ན་མ་ན་བཤད་ན་དེ་རིང་། ང་ཁྱེད་གཉིས་ཀྱི་བར་གི་ད་གི་ངོ་མའི་བཤད་དུས་ང་གཉིས་གཉིས་བར་གི་གདུང་བ་རེད། ང་ཁྱེད་གཉིས་བར་གི་བྱམས་པ་རེད་ད་ར། ཁྱོད་གཤོག་པ་བཀོད་པ་འདི་བལྟས་ན་ངོ་མའི་བཤད་དུས་གི་ནི་ད་གི་ད་འདི་སུའི་སྟེང་ནས་ཚིག་ཨ་དེ་ཡག་ད་འོམ་ད་ཟིག་ཙོག་གི་བཤད་ཁྲོང་ཁྲོང་གར་ན་འཇིག་འཇོག་ཟིན་ན་ག་བསམ་ཁྱེད་གི། ཧར་བལྟས་ན་སུ་ར་ཤ་རུ་འདུག་གི་བསམ་ཁྱེད་གི། གཅིག་བཤད་ན་ད་འདི་སུའི་སྟེང་ན་ལྟ་བ་གཉིས་ཆར་ཟིག་ཡོད་གི། རྟག་པ་སུམ་ཆར་ཟིག་ཡོད་གི། ད་སྤྱིར་བཤད་ན་ད་གི་ཁྱོད་ཚེ་རིང་དབང་ཕྱུག་ག་མཚོན་ན། ཁྱོད་རྒྱལ་ཁམས་གི་ཕ་མ་ཟིག་རེད། ཁྱོད་དེ་རིང་ཁ་རྩང་ཚོད་ཚོད་གི་ད་ངོ་མའི་ཁ་བ་གངས་ཅན་ཚང་གི་ནང་ནས་ཁྱོད་རྒྱ་བཟང་གི་ཁ་ལེབ་ཟིག་རེད། ད་གི་ངོ་མའི་ཁྱོད་མཁས་པ་སྐྱེ་གི་ཡང་དག་འདྲ་ཟིག་རེད། ཁྱོད་ཤེས་ཧོ་རོང་ཚ་ཁྲ་རྒན་འདྲ་ཟིག་རེད། ད་ཡིན་ན་ཁྱོད་མགྱོགས་པ་སྒོ་མོ་རྒས་ཡིན་ན་ར་ཁྱོད་ཁ་བླངས་བུ་ག་བསྟན་ཡག་གྱིས། ཁྱོད་མཁས་པ་པཎྜི་ཏ་ཡིན་རུང་ང་ཁྱོད་འདྲ་དོན་ཚིག་ཨ་ཉན་ཡག་གོ། ཁྱོད་གཉིས་ཀ་དེ་རིང་ངུ་མའི་སྐྱོ་བཤད་འདི་འདང་ཟིག་བརྒྱབ་ན་ད། སྨོན་པ་དཀར་པོའི་ར་རྡེབ་ལུགས་བལྟས་ན་ཐང་སྐྱེས་སྒོ་བོའི་རྩྭ་མི་ཟ་ག་བསམ་གྱི་ཡོད་གི། ཐང་སྐྱེས་སྒོ་བོའི་དྲུག་རྡེབ་ལུགས་བལྟས་ན་སྨོན་པ་དཀར་པོའི་ཤ་མི་ཟ་ག་བསམ་གྱི་གི། ད་ཁྱེད་གཉིས་ཀའི་བཀའ་དྲིན་མ་དྲིས་དྲིས་ཡོད་གི། དྲིས་དཔོན་སུ་ཡིན་ལྟ་གོ་གི་ད་ར། ད་ལྟ་ཚིག་འགའ་ཚིག་བཞི་བཅུ་ཞེ་དགུ་ང་སྔ་མ་བཅའ་གི་ཚིག་མཚམས་མ་ཐོན་ནས་ད་རྒྱུ་མཚན་དུ་མོ་ཡིན་ནོ། ད་སྟོད་ལྷུ་དྲུག་གི་རྒྱལ་སྒོ་ཐག་གི་ཕྱེས། སེམས་ཀ་ཁར་གི་རྒྱ་ཤོག་ཐང་ང་བཀོད་ལོ། ངས་གསེར་སྣག་ཚ་གཉིས་ཀ་རི་མོ་བཙལ་ས་ཐོན་ནི་ཡིན། ད་ཡིན་ནི་ཡིན་ནི་ན་སྔ་ཉི་མ་སྔ་ཕྱོགས་སུ་མ་ཁྱེད་གཉིས་ཀྱིས་ཤ་ཁྲ་ཁྲ་ཁྲི་ཁྲི་གི་ལབ་རྒྱབ། རྒྱ་ཁྲ་ཁྲ་ཁྲི་ཁྲི་གི་གོང་ལྟ་བའི་ད་ལོ། ཤ་ང་སོང་ཤར་གྱི་རྒོད་པོའི་མ་ཟིན་ནི་ཟིག་བཞི་ཡང་བྱམས་པ་མགོན་པོ་མ་མཁྱེན་ནི་ཟིག་ང་འདི་རྩེ་དགའ་གི་ཆུ་མོ་རེད་ཟིན་ན་ངས་དེ་རིང་ངོ་མའི་བཤད་དུས་གི་ནི་ཁྱེད་གཉིས་ཀ་མྱག་གཉིས་འདུག་བསྡད་ནས་ཁྱག་གཉིས་འབབ་བསྡད་ནས། ངས་བྱ་བ་འདི་མི་ལུས་གོ་ནི་ཡིན། དེ་ཡིན་ན་ངས་ཡོད་ཚད་བཤད་སྐབས་ཤིག་ནི་བཤད་ཚད་རྫོགས་ས་ཐོན་ནི་ཡིན། དེ་དུ་མོ་ཡིན་ན་ཁིར་གེ་ཅི་མོ་རེད་ཟེར་ན་སྔ་ཉི་མ་སྔ་ཕྱོགས་སུ་མ་ཁྱེད་གཉིས་ཀྱིས་མོ་རྒྱུད་ཟིག་དང་མ་བཤད་ལས་མི་དྲང་སའི་རྒྱུ་མཚན་འདི་ཡིན་ཟེར་གོ་གོ། ད་འཇིག་རྟེན་ན་དཔེ་ཟིག་ཡོད་ནི་རེད། དུ་མོ་ཡིན་ན་ད་ངོ་མའི་བཤད་དུས་གི་ནི་ད་གི། ད་གཟི་རྒྱབ་གཟི་བའི་མཚོ་དགོ་རྒྱུ་ཟིག་ཡོད་ནི་རེད། ད་གི་གཟི་འཕང་གཟི་བའི་ཧུད་མི་ཉན་རྒྱུ་ད་ཆི་མོ་རེད་ཟེར་ན། གླང་སེང་ཆེན་ད་རེས་ལྕགས་དར་ནི་ཟིག་སྨན་འབྲུག་མོ་ད་རེས་གནས་དར་ནི་ཟིག་ཡོད་ནི་རེད། བོད་ཁ་བ་ད་རེས་གྱོད་དར་ནི་ཟིག་ཡོད་ནི་རེད། དེའི་སྟེང་ནས་ཁྱེད་གཉིས་ཀྱིས་གཟི་གནམ་ལྕགས་རལ་གྲིའི་འཕང་བཏང་ཟིག་གསུང་རྡོ་རྗེ་ཐོག་གིས་མདའ་བཏང་ཟིག་ད་དུང་ནས་ན་ཁྱེད་གཉིས་ཀྱིས་བྲིས་པའི་ནག་དྲུག་ཡོད་གི། བརྒྱབ་པའི་དུས་ཚོད་དམར་གོ་རེ་ཡོད་གི། བྱ་ནི་མི་བདེན་བྱ་བ་བདེན་གྱི། བ་ཆུང་མི་བདེན་ཡིག་ཆུང་བདེན་གྱི་ཟིག་ཡོད་གི། སྔ་ཉི་མ་སྔ་ཕྱི་གསུམ་གི་ཁིར་གི་གཟི་དེ་མཚོན་ནི་ཡིན་ན་ཁྱོད་ཞི་མོ་འདིའི་རྒྱུ་དྲི་མ་མཚོན་སོང་ནི་ཡིན་ན་འདིའི་སྟེང་ན་ད་ཚུལ་སྟོད་ཡུལ་ནས་སྨུག་པ་རླུང་གིས་ཁྲིད་རྒྱུ་མེད། སྨན་མོ་ནས་ཉ་མོ་ཆུ་གིས་ཁྲིད་རྒྱུ་མེད་གི། དེའི་སྟེང་ནས་ཁྱེད་གཉིས་ཀྱིས་ངོ་མའི་བཤད་དེ་སྔ་ཉི་མ་སྔ་ཕྱོགས་སུ་མ་ཡར་ལྟའི་ཨ་སྔོན་དགུང་ན་སྤྲིན་མེད་ནི་ཟིག་མར་ལྟའི་དོག་མོ་ས་ན་རྡུལ་མེད་ནི་དང་ནི་རྒྱུ་མཚན་དུ་མོ་ཟིག་རེད། སྐྱོན་འདི་དྲང་མི་དྲང་གི་རྒྱལ་གྱི་རང་མཐོང་བ་སོང་ན་སྐྱེ་དབང་སྐྱེ་དྲང་ཟིག་བསམ་གྱི། ཡི་རག་དང་མཚོན་གཉིས་ཀ་མི་རིག་གི། ད་ཨ་ཁ་ཁ་གི་མ་བརྩིས་ན་འདར་ནག་གཉིས་ཀ་རིག་གི། ད་རིག་གི་ད་འདིའི་སྟེང་ནས་ད་ཚུལ་ཨ་མ་གཉིས་ཀ་ནོར་རྫ་ཡིན་ས་ཟིག་གོ། ཅོག་པ་གཉིས་ཀ་ཆ་མ་ཡིན་ས་ཟིག་ཡོད། འཛི་རིའི་ཐོ་ཐུག་ཡིན་ས་ཟིག་གོ། ང་རྒྱལ་རིའི་སྣ་འདོར་ཡིན་ས་ཟིག་གོ། ངས་ཁྱེད་མཉམ་མྱི་ཚིག་ངོ་ཟིག་ངས་རྟ་ལྕག་འཕང་ཟིག་ཡིན། ད་ཙི་གེ་མ་དྲང་རུང་བ་ཡ་ར་འཁོར་རག་ཟི་བ་ཅོ་རྒྱག་རྒྱུ་འདི་ངོ་མའི་སངས་རྒྱས་སྟོང་ང་མ་དཔེ་ཟིག་དགེ་འདུན་གཅིག་གི་རང་རེད། འདི་དྲང་མོ་མདའ་འདྲ་འདྲ། རྣོན་པོ་གྱོ་འདྲ་འདྲ། ལུས་དང་ཡོད་ནི་ཟིག་ཡིན་ན་ཡ་ར་འཁོར་རག་ཟི་བ་ཅོ་རྒྱབ་ན། དགོང་སྔ་རོ་སྐྱོར་པའི་ཅོ་ལོ་ན་ཕྱི་རོ་ཟི་བའི་ཅོ་ལོ་ཡིན་རྒྱུ་འདི་ཁ་བ་གངས་ཅན་སང་གི་རྒྱབ་ཏུ་བབས་པའི་ཁུར་བོ་ཟིག་རེད། ཕྲག་ཏུ་བབས་པའི་འོས་འགན་ཟིག་རེད་ད། ད་ཡིན་ན་སྐར་བ་ད་ཚོད་ཁྱོས་ཡ་ར་འཁོར་ཅོ་ཟིག་བརྒྱབ་བཏང་ན་ད་དེ་རིང་ཆུ་མི་རེད་ཟིག་བཏང་ནས་ན་དེའི་སྟེང་ན། ད་གཟི་བ་ར་དེའི་སྟེང་ནས་ཉེ་བར་རྒྱ་དར་དཀར་རུ་ཤག་མི་དགོ། རྩག་པ་གཙང་སྐྱབས་སྔོན་མོ་བཅའ་མི་དགོ། ཅོ་འདིའི་སྟེང་ནས་སྔན་ཆོད་ལྕགས་ཕྱེད་དྲང་མི་དྲང་གཉིས་ཀ་ངས་གསལ་བོ་ཞིག་གསལ་བཤད་ལས་རྒྱུ་ཡིན། ནག་ཤོང་ར་མ་ཡང་འབྲི་རྒྱུ་དུ་མིན། དེ་ཡིན་ན་ད་ཚུལ་བའི་མགོ་འབུར་དར་རྒྱུ་པའི་ཤོང་གཉིས་ཀ་ཁུར་གི་མཉམ་བཏང་བ་ནི་རྒྱུ་མཚན་དུ་མོ་ཡིན། དེ་ཡིན་དུས་ཁྱེད་གཉིས་ཀྱིས་དེ་རིང་ད་ལྟ་རེ་ངོ་མའི་བྱ་དུས་ཁྱེད་གཉིས་ཀྱིས་འདིའི་སྟེང་ནས། འཇིག་གི་བ་ཤེས་གང་དག་ཟིག་གིས་གཉེར་བ་འཇོག་ག་སྟོང་གང་ཟབ་ཟིག་ཧོག་ག་ལག་ཡིན་ཟིག་ཐ་མ་ཧོག་ག་རྐང་ཡིན་ཟིག་ཐ། ད་ཡིན་ན་ཕྱིར་བཤད་ན་ངོ་མའི་བྱ་དུས་གི་ན་དེ་གི། ཅོ་ཟེར་གོ་ནོ་འདི་ཅོ་སྐྱོབ་པ་གཉིས་ཀ་དཔེར་དེ་ཇེ་ཆེ་ཡིན་ནི་རེད། དེ་ཡིན་ན་ད་ཁྱེད་གཉིས་ཀྱིས་འདིའི་སྟེང་ནས་གང་མང་བཤད་ཐལ་ད། ད་མི་དཔེ་རྒྱུ་ཟིག་མ་རེད། མི་དར་རྒྱུ་ཟིག་མ་རེད། ད་ཁྱེད་གཉིས་ཀ་མཚོན་མཁན་ན་མྱི་སྐྱོན་བཤད་ནག་ཉེ་རེད། ཤིང་སྐྱོན་བཞོག་ནག་ཉེ་རེད། དེ་མིན་ན། བོད་པའི་སྟག་ཤར་གི་དུ་མ་དེ་རིང་གཟི་བ་གཟི་ཕྱག་འདི་རེད་ཟེར་གྱི་ང་ཁ་ཅིག་ག་རྒྱག་གྱི་མེད། གཉིས་ཀའི་ཧར་སར་ཁ་བཏགས་རེ་བཞིན་ནས་ད་ལས་ཆུ་མི་རེད་ཟེར་ན། ཁྱེད་གཉིས་ཀ་གཟི་བ་བླངས་ཤེས་ན་སྐྱོན་མེད། སྔགས་པ་བླངས་ཤེས་ན་འདྲེ་མེད། དེ་མྱི་བསད་གི་རྔ་མ་ཉེ་ཟེར་གྱི་བཟང་འདྲེ། རྟ་དེ་གི་རྔ་མ་ཤག་ཟེར་གྱི་བཟང་འདྲེ། ཁྱེད་གཉིས་ཀ་ཉི་སྐར་ཀ་བའི་ངོ་གི་ཐུག་ན། ནུབ་མོ་རོག་པོ་མཛོ་གི་ཐུག་ན། གནའ་གི་ཁྱ་འུར་རྫ་ཡིན་གོ། རྟ་གི་བྲེ་སེར་འབྲོང་ཡིན་གོ། ཁྱེད་གཉིས་གཟི་བ་བླངས་ཤེས་ན་སྐྱོན་མེད་ད། སྔགས་པ་བླངས་ཤེས་ན་འདྲེ་མེད། ངས་ལྕགས་ཀྱི་ཁ་འཕྲོ་དཀར་རོ་ཡིན་ནོ། གཟུགས་ཨ་ཚིག་དོམ་པོ་ཡིན་ད་ལ། ང་མདོ་རྩེ་དགའ་གི་སྐེ་བཅད་ན་སྐེ་འཕྲོ་འོ་མ་ཡིན་ད་ལ། བྲང་ལྐོག་ན་བྲམ་པ་དཀར་རོ་ཡིན། འདིའི་སྟེང་ནས་ཆུ་མོ་རེ་རྫི་བཏང་ནི་ཡིན་ན་ད་གི་ཁྱེད་གཉིས་ཀ་ཅོ་བཤད་བཏང་འདྲེ། རྟ་རྒྱུག་བཏང་འདྲེ། རྡེའུ་བཏང་སོང་འདྲེ། དེ་གཉིས་ཀྱི་ཁ་བཏགས་རེ་ཧར་སར་བཞིན་དུས་ད་གི་ཆུ་མོ་རེ་རྫི་དུས་ན་ཁྱེད་གཉིས་ཀ་ད་གི་དགྲ་རྒྱུ་གཉིས་ཀ་དེ་རང་གི་ནི་སང་སོང་ནས་རྒྱུ་མཚན་དུ་མྱི་ངོ་ལྟ་ནི་མེད། སེམས་མ་བཟོད་ནི་མེད། དེ་ད་གི་ཟླ་བ་བརྒྱད་པའི་སང་ཉིན་ཚེས་པ་3་གི་ཉིན་པར་ཡིད་ཉི་མ་འོག་གི་སྐར་མ་ཡིན། ཁྱེད་གཉིས་ཀྱི་ཁུར་གི་གསེར་སྐུ་བརྒྱ་མཐོང་འདྲ་གོ་ཟེར་རྒྱུ་དེ་དུ་མོ་ཟིག་གི་དུས་ཚོད་ལ་ཐོན་ཐལ། མཐར་དུས་མོ་བཀྲ་ཤིས་བདེ་ལེགས། ཡ། དབང་ཆེན་ཚེ་རིང་། དེ་རིང་རྒྱན་རྟགས་དང་པོ་ལ་ངའི་ཨར་ཀ་ཐ་བཟོ་ཡི་གྱོན་དུ་མ་ཁ་ར་ཨར་སྡུག་ཐ། ཨ་ལ་ཀི་རི་ར་ད་གི་བཟོ་བྱ་ཚིག་ཟིག་ར་ཅིག་བཟོ་བ་ཡིན་ན་དབང་ཆེན་འདྲ། མཛོ་མོ་ཡིན་ན་ཤེད་ཆེན་ཟེར་གོ་ནོ། ཁ་རྩང་དེ་རིང་ཨ་ཆོ་ཉིན་ནས་ཉིན་ན་མཐུ་ལས་གྱོན་ནས་གྱོན་མཐུ་ལས་གཅིག་ཡོང་ན་དེ་བཟོ་བ་རྣམས་གི་ངོ་ནག་གྱོད་པ་ཚིག་གི་གཅིག་ཏུ་ཡིན་ནས་ལྕགས་ནག་ཧར་བ་ཐོ་གི་གཅིག་མནན་ཐ་ར། དེ་རིང་གི་བཟོ་བ་འདི་ད་མྱི་ཚིག་དོ་ཁ་ར་བསམ་བློ་ཟིག་མ་བཏང་ནས་ན་རྒྱུ་འབྲས་རྩིབ་སོང་ང་། བློ་མིག་ཟིག་མ་ཧང་ནས་ན། གང་ལྟར་གཟི་རྒྱབ་ནོ་གྱོད་པའི་མ་ཁ་ར་ནས་སྡུག་ཐུག་གི་སྡུག་གཏམ་མང་ང་ཟིག་བཤད་ཐ། རེད་དྲ། དེ་གི་བཟོ་བ་གི་ད་ཁྱེད་རྣམ་པ་ཁྱེད་གཉིས་ཀ་རེ་བའི་ཚོད་གི་ནོར་ཟིག་བྱིན་ཐ། བསམ་པའི་ཚོད་གི་དངོས་གྲུབ་ཟིག་གནང་ཐ། དེ་གི་སང་ཕྱིན་ཁྱེད་ཚོ་གཟི་རྒྱག་ན་དེ་ཁའི་རྒྱོབ་ར་སུ་ཡིན་རུང་སེམས་ནས་འཁུར་རྒྱུ་རེད་བསམ་གི། ཨ་ལ་ཀི་རི་ར། ད་ན་ད་ལྟ་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་ཡིན་གྱི་ན། འགྲན་ཞུགས་ཨང་རྟགས་4་པ་དོན་གྲུབ་ར། འགྲན་ཞུགས་ཨང་རྟགས་5་པ་མགོན་པོ་སྐྱིད། འགྲན་ཞུགས་ཨང་རྟགས་6་ཀ་གཙང་བྱང་བྲག་འདིར་ཀ་རེད། དེ་གི་ཁུར་ཆོ་གི་བརྗོད་གཞི་ཡིན་ན་རྒྱུ་བདག་ར་ནང་མ་བར་གི་གྱོད་དོན་དུ་མོ་ཟིག་རེད། ནང་མ་རྒྱ་རྫོང་ནག་ཡིན་ནས་རྐུན་མ་དམར་ཡག་སྟག་ཡིན་ནས་ཕྱི་ཁ་ནང་ལག་ཡིན་སོང་ནོ་དེ་ད་ཁོ་རྐུན་མ་བལྟས་ན་ར་ནང་། རེད། གྲོགས་རྣམ་པ། ཁྱོད་བརྗོད་གཞི་གི་ལ་ཁ་ནས་གོ་ནོར་ཟིག་ཙིག་ཟིག་མཛོད་ད། དེ་གི་ཁྱོད་ཐེངས་རྗེས་མ་གི་བརྗོད་གཞི་འདི་ཡང་བསྐྱར་གི་ཅིག་བཤད་གོ།